བོད་སྤྲུལ་སྐུ་ཐམས་ཅད་པོ་གི་མགོ་ལ་བཞུགས་མཁན་གྱི་དེ་འདྲའི་གི་གོ་གནས་ཅིག་བཞེས་རོགས་བྱོས་ཞུ་ཡ་གི་དེ་འདྲ་སེ་རྭ་སྒྲེང་རྒྱལ་པོ་ཞུས་འདུག་དེ་ཚོ་ཚང་མ་རྣམ་ཐར་ནང་ཡོད་རེད། ང་ལ་ཆོས་ཀྱི་བཤད་རྒྱུ་བྱུང་ན་འགྲིག་གི་འདུག་ལམ་རིམ་བཤད་རྒྱུ་ཆོས་ཀྱི་བཤད་རྒྱུ་བྱུང་ན་འགྲིག་གི་འདུག་འདུག་གསུངས་ཡོད་རེད། བྱས་ཙང་དེ་འདྲ་ཡིན་ན་ད་ཁྱོད་ཚོ་བཤད་པ་ནང་བཞིན་བྱས་ན་དེ་ཁས་ལེན་གི་རེད་བ། དེ་ནང་བཞིན་གྱི་ད་ལྟ་ཆོས་སྡེ་དགེ་འདུན་ཆོས་འཕེལ་གྱིས་ཕར་དུ་བཤད་ངེས་དེ་གོ་ལ་ཁོས་གི་པའི་1996་གི་ལོ་ལ་ཨ་ནི་རག་ར་རིན་པོ་ཆེ་གིས་བརྩམས་པའི་དགེ་འདུན་ཆོས་འཕེལ་གྱི་ཨ་ནི་རྣམ་ཐར་དེ་ཀློག་པ་ཡིན། ད་དེ་དུས་སྐབས་ལ་ཨ་ནི་པའི་ཐག་གཅོད་མ་ཐུབ་ཡ་གཅིག་ག་རེ་ཟེར་ལབ་ན་ཨ་ནི། དགེ་བཤེས་ཤེས་རབ་རྒྱ་མཚོ་གིས་དགེ་འདུན་ཆོས་འཕེལ་དེ་ཕ་གི་ག་རེ་ཟེར་དགོས་རེད། ཕ་བོང་ཁ་སྐུ་མདུན་ལ་བཅར་དུས་སྒང་ལ་དགའ་པོ་བྱེད་ཀྱི་ཡོད་མ་རེད། དེ་འདུག་ཡིན་ནའང་ད་དེ་གཞུག་གུ་ལྟ་དུས་སྒང་ལ་དངོས་གནས་རེད་ཤག་ག་རེ་ཟེར་ན་དགེ་བཤེས་ཤེས་རབ་རྒྱ་མཚོ་གིས་དགེ་འདུན་ཆོས་འཕེལ་ཨ་ནི་མཁས་པ་ཆེན་པོ་དེ་འདྲ་དེ་ཕ་བོང་ཁ་གི་མདུན་ལ་འགྲོ་ན་ཨ་ནི་ཕ་བོང་རྩྭ་ཡི་ནང་ནས་རྩྭ་ལྟ་བུ་དེ་ནི་ཕ་བོང་ཁ་གི་དོལ་རྒྱལ་བསྟེན་ཡ་ལ་སོགས་པ་འདི་འདྲ་ཕུད་ནས་ཨ་ནི་པའི་མི་དེ་འཕྲོ་བརླག་བཏང་བ་རེད་བསམ་ནས་ཨ་ནི་འདི་འདྲ་ཟེར་བྱེད་རྒྱུ་རེད་ཤག་ཟེར་དེ་འདྲ་གི་པའི་ཚད་ལས་བརྒལ་བའི་ཧམ་བཤད་བྱེད་ཀྱི་འདུག་བ། བྱས་ཙང་དེ་ཡིན་ཙང་ད་རེས་ངས་ཁོ་ལ་འདི་ཁོ་གི་རྫུན་རྐུབ་ཏུ་མ་སོང་སྟོན་ཡ་ཡིན་པ་ཡིན་ཙང་། ད་ལྟ་འདི་རེད་བ། འོ་ད་འདི་དགེ་བཤེས་ཤེས་རབ་རྒྱ་མཚོ་ཨ་ནི་དོལ་རྒྱལ་ཟེར་ཡ་དེ་ལ་དཔེ་ཞེ་པོ་ཅིག་གི་མ་དགའ་ཞེ་པོ་ཅིག་སྡུག་པོ་ཡོད་པ་འོ་དེ་འདྲ་བཤད་འདུག་བ། སྤྱིར་བཏང་ངས་འདི་བཤད་ཡ་གི་ག་རེ་ཟེར་དགོས་རེད། ད་དགེ་བཤེས་ཤེས་རབ་རྒྱ་མཚོ་ཟེར་ཡ་དེ་འདི་ད་ལྟ་ཁོ་རང་རང་གིས་མཛད་པའི་གི་འདི། མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་ཕྱི་ལོ་1984་གི་ལོ་ལ་པར་བརྒྱབ་པ་དེ་རེད། དགེ་བཤེས་ཤེས་རབ་རྒྱ་མཚོ་གི་གསུང་རྩོམ་དཔེ་གཉིས་པ་དེ་རེད། དེ་ཡི་ནང་ལོགས་ལ་ཨ་ནི་དམིགས་བསལ་གྱི་ཤོག་དེབ་ཁོ་རང་ལ་བསྟོད་པ་འདི་ལ་འཁྲུན་ཆོད་ཅིག་ཡོད་རེད། འཁྲུན་ཆོད་རིང་པོ་ཅིག་ཡོད་རེད། བྱས་ཙང་དེ་ཡོད་རེད། དེ་ཉིད་འདི་དེ་ག་རེ་ཟེར་ལབ་ན་ཁོ་སྐད་ཆ་འདི་འདྲ་བཤད་འདུག་བ། འདི་འདུག་ཤོག་དེབ་རྡོ་རྗེ་མཐུ་རྩལ། དེ་འདིར་དགོངས་ཟེར་ན་ཞྭ་སེར་སོར་མོ་དངོས་གཞི་རྒྱལ་པོ་ཆེ། འོ་ད་དེ་འདྲས་སུ་བསྡད་པ་ད་ཆ་ཚང་ཀློག་པ་བ་ཞིག་འདི་འདྲ་ཆོས་དེབ་དེ་འདྲས་སུ་བཤད་དོ་ཁོ་རེད་བ། དེ་འདི་ཆ་ཚང་རེད་འདི་པ། འདི་ཁོ་རང་རང་གི་དེ་བཤད་རྒྱུ་རེད། ངས་འདི་བསྟན་ཡས་དེ་ཡང་དགེ་བཤེས་ཤེས་རབ་རྒྱ་མཚོ་ཟེར་ཡས་དེ་གི་ཨ་ནི་ཤོག་དེབ་ལ་བསྟོད་པ་བཤད་བཞག་ཟེར་ནས་ང་དགའ་དགོས་ཡས་དང་གང་ཡང་གལ་མེད། ག་རེ་ཟེར་ལབ་ན། དགེ་བཤེས་ཤེས་རབ་རྒྱ་མཚོ་དེ་སྤྱིར་བཏང་ནི་ཁོ་རང་མཁས་པ་ཆེན་པོ་དང་དེ་ཚོ་ཨ་ནི་བོད་ཀྱི་ད་ཅི་ཡོངས་འཛིན་རྣམ་པ་གཙོས་པའི་བཀའ་བློན་དང་འདྲ་མང་པོ་ཞེ་པོ་ཅིག་ལ་ཨ་ནི་རིག་གནས་སློབ་ཁྲིད་བྱེད་མཁན་མཁས་པ་ཆེན་པོ་ཨ་ནི་དེ་འདྲའི་དངོས་གནས་རེད་འདུག་གོ་ལོ་རྒྱུས་ཀྱི་ཐོག་ལ། ཡིན་ནའི་ཨ་ནི་ཁོ་རང་གིས་དེ་འདྲའི་གི་གསུང་རྩོམ་དེ་འདྲའི་ཅིག་བཤད་བཞག་ཟེར་ནས་ང་དགའ་དགོས་ཞེས་ནས་ངས་བསྟན་གོ་མ་རེད། ག་རེ་ཟེར་ཁོ་རང་པས་ཁོ་རང་གིས་རྩོམ་བཞག་རྒྱུ་ལ། མའོ་ཙེ་ཏུང་ལ་ཨ་ནི་མའོ་ཙེ་ཏུང་དེ་ཨ་ནི་ཞྭ་ནོར་རྡོ་རྗེ་གི་སྤྲུལ་པ་རེད་ཟེར་ནས་ཁོ་རང་གིས་ཞབས་བརྟན་ཁོ་རང་བརྩམས་ཡོད་ར། བྱས་ཙང་དེ་འདྲའི་ཡིན་ཙང་ཨ་ནི་དེ་འདྲའི་གི་ག་རེ་ཟེར་ང་དེ་ཧང་སང་བཤད་དགོས་ཡ་དེ་འདྲའི་མ་རེད་ཟེར་མི་དེ་འདྲའི་ཅིག་གིས་བརྩམས་པ་ལ། ཡིན་ན་ཡང་ངས་སྐད་ཆ་བཤད་ཡ་དེ་ཧོར་གཙང་འཇིགས་མེད་ལ་སོགས་པ་མི་འདི་རིགས་དེ་གིས་ཨ་ནི་ལོག་བཤད་བྱེད་ཡ་དེ་དེ་འདྲ་ལ་ངས་འདི་དེ་བྱེད་ཀྱི་ཡོད་ར་བ། འོ་དེ་རེད། དོན་དག་གཅིག་དེ་རེད། ད་དེ་ནས་དོན་དག་གཉིས་པ་དེ་ལ་ཨ་ནི་པས་དཔེར་ན་ག་རེ་ཟེར་དགོས་རེད། རྒྱལ་བ་སྐུ་ཕྲེང་13་པའི་སྐབས་ལ་ཡ་ཨ་ནི་པས་ད་ཅི་ཕ་བོང་ཁ་གི་དཀའ་ངལ་ཞེ་པོ་ཅིག་སྤྲད་ཡོད་པ། ཕ་བོང་ཁ་དང་འདི་ཚོ་གི་དཀའ་ལས་ཞེ་པོ་ཅིག་སྤྲད་ཡོད་པ་དེ་འདྲ་ཁྱེད་ཀྱིས་ཤེས་ཀྱི་འདུག་བ། ད་ལྟ་འདི་རྒྱལ་བ་སྐུ་ཕྲེང་13་པའི་གི་ཨ་ནི་སྐབས་ལ་ཡ་ཨ་ནི་བཀའ་བློན་བྱེད་མཁན་གྱི་ཨ་ནི་རྒྱལ་བ་སྐུ་ཕྲེང་13་པའི་གི་ཞབས་ཕྱི་ཞུ་མཁན་ཕྱི་ལོ་1926་ལོ་ལ་ཨ་ནི་ཞབས་ཕྱི་ཞུ་མཁན་1964་བར་86་བར་དུ་ཨ་ནི་གཞུང་གི་བཀའ་བློན་དང་རྒྱལ་བ་རིན་པོ་ཆེའི་སྐུ་ཐོག་གཉིས་ཀྱི་རིང་ལ་ཞབས་ཕྱི་ཞུ་མཁན་ཡིན། ད་ལྟ་བཀའ་ཟུར་ཐུབ་བསྟན་ནོར་བཟང་ཟེར་ཡ་གི་ཁོ་རང་གི་ལོ་རྒྱུས་ཐོག་ལ་འདུག་ཨ་ནི་རྒྱ་གར་ལུང་པ་ལ་སླེབས་ནས་ཕ་གིར་ག་རེ་ཟེར་དགོས་རེད། མཚན་ཉིད་སློབ་གྲྭ་གི་བློ་བཟང་རྒྱ་མཚོ་གིས་ཨ་ནི་སྐད་ཆ་དེ་དྲིས་ཀྱི་འདུག་སྐུ་ཕྲེང་13་པའི་གི་ཨ་ནི་ཕ་བོང་ཁ་བདེ་ཆེན་སྙིང་པོ་གི་ལམ་རིམ་གྱི་གསུང་ཆོས་གནང་དུས་སྐབས་ལ་ཨ་ནི་པའི་ཕྲག་དོག་ཞེ་པོ་ཅིག་བྱས་ནས་ཨ་ནི་བཀག་སྡོམ་དེ་འདྲ་བཟོས་པ་རེད། དེ་ག་འདྲ་རེད་ཟེར་དུས་སྐབས་ལ་དེ་དེ་འདྲ་མ་རེད། མ་ཤེས་མཁན་ཚོ་ཤེས་ཀྱི་ཡོད་རེད། དེ་འདྲ་རྩ་ནས་མ་རེད། ག་རེ་ཟེར་ན། ཕ་བོང་ཁ་གི་ག་ས་དཔེ་ལམ་རིམ་གྱི་གསུང་ཆོས་རིགས་གནང་གི་དུས་སྐབས་ལ་ཨ་ནི་དཔེ་བསླབ་པ་སློབ་གཉེར་བྱེད་མཁན་གྱི་ཨ་ནི་དཔེ་ཆ་བ་དེ་ཚོ་ཨ་ནི་དཔེ་བརྒྱ་ཕྲག་མང་པོ་ཨ་ནི་བྱ་བྲལ་ལ་ཕེབས་ཀྱི་ཡོད་རེད། བྱས་ཙང་ད་དཔེ་གདན་ས་མཁན་པོ་དེ་ཚོ་གི་ཨ་ནི་དཔེ་ཆ་མཚན་ཉིད་པ་དེ་ཚོ་མང་པོ་ཞེ་པོ་ཅིག་ཨ་ནི་ད་རྒྱལ་བ་སྐུ་ཕྲེང་13་པ་གི་རྟགས་དེ་དེ་འདྲ་ཞིག་ནས་བཤད་ཡོད་རེད། ཁོ་རང་གི་མཚན་ཉིད་པ་ལ་མཐོང་ཞེ་པོ་ཅིག་སྤྲད་ཀྱི་ཡོད་རེད། ད་དེ་ཚོ་ག་བ་ག་བ་འགྲོ་སོང་ལབ་དགོས་དུས་དེ་ནས་ཁོ་ཚོ་གིས་མ་བཟོད་ནས་ཨ་ནི་ཕ་བོང་ཁ་བདེ་ཆེན་སྙིང་པོ་གི་ལམ་རིམ་གྱི་གསུང་ཆོས་གནང་དུས་སྐབས་ལ་ང་ཚོ་གྲྭ་ས་གྲྭ་པ་འདི་ཚོ་ཆོས་ར་བཀའ་ཁོ་ར་ཐོབ་ཡ་མི་འདུག་བྱས་ཙང་དེ་ཡིན་ཙང་འོ་འདི་འདྲ་སུ་འགྲོ་གི་འདུག་ཟེར་ནས་ཞུས་པ་རེད། དེ་ཞུས་པ་ལ་བརྟེན་ནས་ཨ་ནི་ཁྱོད་རང་གི་ལམ་རིམ་གྱི་གསུང་ཆོས་གནང་ཡ་དེ་ཨ་ནི་ག་མཚམས་འཇོག་བཞག་ཞུ་ཟེར་གི་ཉུང་ཙམ་གནང་ཞུ་ཟེར་ནས་མདོ་སུ་བཀའ་ཕེབས་པ་རེད། དེ་མ་གཏོགས་འོ་འདི་འདྲ་མ་རེད། དེ་ཚོ་མ་ཤེས་མཁན་དེ་ཚོ་གི་སྤྲོ་སྟངས་ཤེས་གི་ཡོད་རེད། རྒྱལ་བ་སྐུ་ཕྲེང་13་པ་དེ་འདྲ་བཀའ་ཡོད་མ་རེད་ཟེར་ཁོང་གིས་དེ་འདྲ་བཤད་འདུག་ དེ་ཁོ་རང་རང་གི་སྐུ་ཚེ་གི་ལོ་རྒྱུས་ནང་འདུག་བ། ངས་འདི་བཤད་ཡས་དེ་ག་རེ་ཟེར་ལབ་ན་ད་ལྟ་ནི་བཀའ་ཟུར་ཐུབ་བསྟན་ནོར་བཟང་ཟེར་ཡས་དེ་རེད། ད་འདི་ནས་མ་ད་འདི་རེད་རེད་བ། ཨ་ནི་ཁོ་རང་གི་ས་བཅད་གཉིས་དེ་རེད་ད། སྒེར་གཅོད་པའི་གི་ཨ་ནི་ག་སོ་བར་འདི་ལ་འདུག་ལྟ་སྤྱོད་པའི་ཆོས་ལུགས་ཐལ་སྤྱོད་པ་དང་གདོང་ཐུག་བྱས་པ་ཟེར་ཡས་དང་ཨ་ནི་གོ་ཆ་གི་གདོང་ནང་མཆོང་ཡས་ཨ་ནི་གོ་མཚོན་གྱི་ལག་རྩེད་ནང་མཆོང་ཡས་དགེ་འདུན་ཆོས་འཕེལ་ཟེར་སྐད་ཆ་གཉིས་དེ་རེད་བ། དེ་གཉིས་འདི་ད་ཨ་ནི་ད་ཁོ་སྐད་ཆ་དོན་དག་འདི་མདོར་བསྡུས་ལ་ག་རེ་བཤད་འདུག་ཨ་ནི་དགེ་འདུན་ཆོས་འཕེལ་དེ་ཨ་ནི་བའི་ལྟ་སྤྱོད་པ་དེ་གིས་ཨ་ནི་བའི་སྒེར་གཅོད་པ་ཨ་ནི་སྟག་བྲག་དང་ཁྲི་བྱང་དེ་ཚོ་གིས་ཨ་ནི་ཏག་ཏག་བཟོས་པ་རེད། ཏག་ཏག་བཟོ་དགོས་ཀྱི་རྒྱུ་མཚན་དེ་ག་རེ་རེད་ཟེར་ལབ་ན། འོ་དེ་སྐོར་རེད་བ། ག་རེ་རེད་ཟེར་ལབ་ན། དགེ་འདུན་ཆོས་འཕེལ་གྱིས་ཨ་ནི་རྗེ་རིན་པོ་ཆེ་གི་ལྟ་བ་ཀླུ་སྒྲུབ་དགོངས་རྒྱན་ལ་དགག་ལན་འདེབས། ཁོ་སྔ་མོ་མཁས་པ་ཆེན་པོ་ཞེ་པོ་བྱས། དགེ་ལུགས་པའི་མཁས་པ་ཆེན་པོ་བྱས། དེ་ནས་ཨ་ནི་བའི་རྒྱ་གར་ལ་འགྲོ་ནས་ཤྲི་ལང་ཀ་དེ་པ་ལ་འགྲོ་ནས་ཨ་ནི་བོད་ཀྱི་ཨ་ནི་མི་གཅིག་ལ་ཡི་གེ་བཏང་བ་རེད། ད་བའི་གསང་སྔགས་རྙིང་མ་པའི་བསྟན་པ་དེ་ཚོ་ཞེ་པོ་ཅིག་རེད་ཤག་ཨ་ནི་བའི་ད་ཕྱིས་སུ་དེ་ནི་ཨ་ནི་གསང་སྔགས་གསར་པ་འོ་ད་དེ་ཚོའི་ཐོག་ལ་ལྟ་སྤྱོད་དེ་ཚོ་ལ་ནོར་འཁྲུལ་རེད་ཤག་བྱས་ཙང་འོ་དེ་འདྲ་ཟེར་དེ་རེད། ཡི་གེ་བཏང་བ་རེད། ད་ཡི་གེ་དེ་སུ་ལ་བཏང་ནས་ཧ་གོ་གི་མ་རེད། ཁོ་སྐད་ཆ་དེ་རེད་བཤད་ཀྱི་འདུག་གཞི་འཛིན་ས་རྩ་ནས་མེད་ཆོག་དེ་འདྲ་རེད་བ། བྱས་ཙང་དེ་ཡིན་ཙང་དེ་ལ་བརྟེན་ནས་ཨ་ནི་བའི་དགེ་འདུན་ཆོས་འཕེལ་དེ་བོད་ལ་སྐད་བཏང་བ་རེད། སྐད་བཏང་བའི་སྐབས་ལ་ཨ་ནི་སྐད་བཏང་མཁན་དང་ཨ་ནི་བཀའ་བློན་ཀ་ཤོད་པ་དང་ཨ་ནི་ཁྲི་བྱང་རིན་པོ་ཆེ་གཉིས་སྐད་བཏང་བ་རེད། ཕར་སྐད་བཏང་བོད་ལ་སླེབས་ཏེ་དེ་ནས་ཁོ་པའི་ཀླུ་སྒྲུབ་དགོངས་རྒྱན་ལ་ཨ་ནི་གཙང་ཨ་ནི་བའི་རྗེ་རིན་པོ་ཆེ་གི་ལྟ་བ་ལ་དགག་པ་བརྒྱབ། འོ་དེ་འདྲ་ཟེར་བཤད་ངེས་དུས་དེ་ནི་ག་ལེ་ཞིག་ཁོ་ཨ་ནི་ཐབས་ཇུས་མང་པོ་འཐེན་ནས་གང་ལྟར་བཙོན་ཁང་ནང་བརྩིས་པ་རེད། དེ་ཡིན་པ་དེ་གས་དེ་ཁོ་གི་ད་འདི་ག་སོ་ཡི་གེ་བཏང་ཡོད་པ་དང་ཨ་ནི་དགེ་འདུན་ཆོས་འཕེལ་བཙོན་ཁང་ནང་མ་བཙུགས་གོང་ལ་ཨ་ནི་ཁྲི་བྱང་རིན་པོ་ཆེ་ལ་ཐུག་པ་ཁྲི་བྱང་རིན་པོ་ཆེ་ལ་ཐུག་པ་བཅར་བ་འོ་ད་འདི་ཚོ་པའི་ཟང་ཐོང་གི་བཤད་བཞག་ཁོ་སྐད་ཆ་དེ་འདྲ་བཤད་འདུག་བ། ཁོང་དེ་འདྲ་སྟོན་གི་འདུག་བ། འོ་ད་དེའི་སྐོར་དེ་རེད་བ། ད་དང་པོ་སྐོར་ལ་ཨ་ལས་དེའི་སྐོར་དེ་བཤད་པ་ལ་དང་པོ་དེ་ག་རེ་རེད་ཟེར་ལབ་ན་ཨ་ནི་དེའི་སྐོར་དགེ་འདུན་ཆོས་འཕེལ་ཟེར་དེའི་སྐོར་སྐད་ཆ་དེ་བཤད་དགོས་གོ། དགེ་འདུན་ཆོས་འཕེལ་དེ་ཨ་ནི་ད་ལྟ་མདོ་སྨད་རེབ་གོང་ནས་སྐྱེས་པ་རེད། དེ་ནས་ཁོ་རང་ཨ་ནི་བི་ཀའི་ག་རེ་ཟེར་དགོས་རེད། ད་ལྟ་ཕྱིས་སུ་དཔེ་ཆ་ལྟ་སོགས་སློབ་པ་ད་སུམ་རྟགས་སྙན་ངག་རིག་པ་སྦྱང་སོགས་དེ་ད་ལྟ་བྱམས་པ་པཎྜི་ཏ་གི་དགོན་པ་བདེ་མཚོ་དགོན་ཟེར་དེ་ནས་ཨ་མདོ་གི་དེ་ནས་དཔེ་ཆ་ལྟ་དེ་ནས་ཕྱིས་སུ་བླ་བྲང་བཀྲ་ཤིས་འཁྱིལ་ལ་འགྲོ་བ་རེད་བ། བླ་བྲང་བཀྲ་ཤིས་འཁྱིལ་ནས་བླ་བྲང་བཀྲ་ཤིས་འཁྱིལ་ནང་ལོ་བདུན་བརྒྱད་ཅིག་བསྡད་ནས་ཨ་ནི་དེ་དུས་སྐབས་ལ་ཁོ་རང་ཡང་སྤྱིར་བཏང་མི་ལྟ་བ་འདྲ་པོ་དེ་མཁྲེགས་པོ་མཁས་པ་ཆེན་པོ་ཅིག་རེད་བ། ཨ་ནི་ཁོས་དེ་དུས་སྐབས་ལ་ཨ་ནི་ཀུན་མཁྱེན་འཇམ་དབྱངས་བཞད་པའི་གི་ཡིག་ཆ་གི་ལུང་དེ་ཚོ་རྩ་ནས་ཁས་ལེན་རེད་མ་ཤེས། ཨ་ནི་དེ་འདྲས་སུ་བྱས་ནས་མི་གའི་བླ་བྲང་བཀྲ་ཤིས་འཁྱིལ་ནང་ཨ་ནི་ཁོ་རང་དེ་སུ་ད་མི་མང་པོ་ཅིག་གིས་མ་དགའ་ཤེས། ད་ཁོ་ཚོ་གི་ཡིག་ཆ་བདག་པོ་དེ་རེད་དེ་རེད་བ། འཇམ་དབྱངས་བཞད་པ་བྱས་ཙང་དེ་ཁས་མ་ལེན་ཤེས། ཨ་ནི་དེ་གི་རྐྱེན་པས་ཀྱི་ཨ་ནི་ཁོ་རང་ལ་ཡ་དེ་བ་ལ་འཕྱ་སྨོད་བྱེད་མཁན་མང་པོ་ཞེ་པོ་ཅིག་ཡོང་ནས་ཨ་ནི་མི་གའི་ལྷ་ས་ལ་སླེབས། ལྷ་ས་ལ་སླེབས་ནས་ཨ་ནི་ག་རེ་བྱས་པ་རེད། ལྷ་ས་ལ་སླེབས་ནས་ག་རེ་བྱས་པ་རེད། འབྲས་སྤུངས་ལ་ལོ་བདུན་ཙམ་བསྡད་ནས་དེ་ནས་ཕྱིས་སུ་ད་ད་ལྟ་དེ་ག་རེ་ཟེར་དགོས་རེད། པཎྜི་ཏ་རཱ་ཧུ་ལ་ཟེར་དེ་གིས་ཨ་ནི་བོད་ཀྱི་བཀའ་བསྟན་དེ་ཚོ་རེད་བ། བསྟན་འགྱུར་ད་བཀའ་འགྱུར་ལ་སོགས་པ་དེ་ཚོ་རྒྱ་གར་ནང་གང་ག་ཉར་ཚར་བ་ཡིན། དེ་གས་དེ་བོད་བརྒྱུད་ནང་བསྟན་གྱི་བོད་ཡིག་ཐོག་ལ་ཡོད་པ་དེ་ཚོ་རྒྱ་གར་སྐད་ལ་ཐོག་ལ་ཕར་བསྒྱུར་གྱི་ཡིན་བྱས་ཙང་དེ་བརྒྱུད་ནས་ཨ་ནི་བོད་ཀྱི་སཾསྐྲྀཏ་སྦྱང་མཁན་ཨ་ནི་རྒྱ་གར་ལ་དེ་འདྲའི་མཁས་པ་དེ་ཚོ་དགོས་ཀྱི་འདུག་ཟེར་ན་རྒྱ་གར་ལ་ཕར་ཁྲིད་ཡས་མཁས་པ་དེ་འདྲ་བྱས་ནས་ཁོ་རང་དེའི་ཐོག་ལ་དགེ་འདུན་ཆོས་འཕེལ་དེའི་ཐོག་ལ་འགྲོ་འདུག་འགྲོ་ནས་གཞུག་གུ་དེ་ལ་སྦྱངས། བོད་སྐད་ག་རེ་ཟེར་དགོས་རེད། དེ་གས་སྦྱངས། ཨ་ནི་དེ་ནས་སཾསྐྲྀཏ་སྦྱངས། ཤྲི་ལང་ཀ་ལ་འགྲོ། དེ་འདྲ་བྱས། ཨ་ནི་མཐའ་མ་དེ་ལ་ཁོ་རང་ག་རེ་བྱས་བཞག་ཟེར་ལབ་ན། ག་རེ་ཟེར་དགོས་རེད། བོད་སྐད་དེ་ཡི་དོན་དག་ལ་ཨ་ནི་ས་ཕྱོགས་བར་དུ་བོད་ས་ཕྱོགས་ལ་དེ་པར་སླེབས། ཨ་ནི་དེ་འདྲ་བྱས། ཨ་ནི་དེ་ནས་གཞུག་གུ་རྒྱ་གར་ལ་ཕར་འགྲོ། འགྲོ་དུས་སྐབས་ལ་ད་དེ་དེ་བཀའ་བསྟན་བསྒྱུར་ཡས་ཀྱི་ཨ་ནི་ལས་ཀ་དེ་མ་ཡོང་བ་བྱས། དེ་མཚམས་བཞག་དེ་བར་ཆད་ག་རེ་འཕྲད་དེ་འཕྲད་དེ་མཚམས་བཞག་ཨ་གཞི་ནས་ཁོ་རང་གི་ད་ལྟ་དེ་ཨུ་རུ་སུ་གི་ཚོགས་པ་དེ་འདྲ་དང་ལས་ཀ་བྱས། ཨ་ནི་དབྱིན་ཇི་སྦྱངས། དེ་ནས་མཐའ་མ་དེ་དགེ་འདུན་ཆོས་འཕེལ་གྱི་ད་ལྟ་དེ་ག་རེ་ཟེར་དགོས་རེད། ནོ་བེལ་ཞིབ་འཇུག་ཚོགས་པ་ཟེར་དེ་གསར་པ་བཙུགས། དམིགས་བསལ་ད་བོད་སོག་ལས་ཁང་དེ། ཨ་ནི་དེ་དུས་ད་ལྟ་རྒྱ་ནག་དེ་གོ་མིན་ཏང་འོག་ལ་ཡོད་ར། དེ་དུས་སྐབས་ལ་ནི་གོ་མིན་ཏང་གི་ད་ལྟ་བོད་སོག་ལས་ཁང་ཟེར་གྱི་ཀ་ལོན་སྦུག་ལ་བཙུགས། དེའི་ཐོག་ལ་ལས་ཀ་བྱེད། དེའི་ཐོག་ལ་ཁོ་རང་ལས་ཀ་བྱེད་དེ་ག་རེ་ཟེར་ན་ག་རེ་རེད་ཟེར་ལབ་ན། ཨ་ནི་པེ་ཤག་གི་དོན་དག་གླ་ཆ་གི་དོན་དག་ལ་ཨ་ནི་ཁོ་རང་དབྱིན་ཇི་སྦྱང་ཡག་ལ་ཐོག་ཏུ་དེ་འདྲའི་དོན་དག་ལ་བྱས་པ་རེད། བྱས་ཙང་སྐབས་དེ་དུས་སྐབས་ལ་རྒྱ་གར་ཨ་ནི་ད་དབྱིན་ཇི་འོག་ལ་ཡོད་ར། བྱས་ཙང་རྒྱ་གར་གཞུང་གིས་ཨ་ནི་ཁོ་རང་ལ་དོགས་པ་བྱས་ནས་ཨ་ནི་གོ་མིན་ཏང་གི་སོ་པ་ཡིན་པ་དང་ཨ་ནི་ཨུ་རུ་སུ་ལ་འབྲེལ་བ་ཡོད་པ། འོ་ད་དེ་ཚོ་གི་ནག་ཉེས་འོག་གི་ཁོ་རང་སྐབས་དེ་དུས་ ཕ་རན་སི་ལ་བྲོས་འགྲོ་བྱས། བྲོས་མ་ཐུབ། མཐའ་མ་དེ་ད་བོད་ལ་ཕར་འགྲོ་རེད་པ། བོད་ལ་ཕར་འགྲོ་རེད། བྱས་ཙང་བོད་ལ་འགྲོ་ནས་1945གི་ལོ་ལ་ཨ་ནི་ཁོ་རང་བོད་ལ་འགྲོ་རེད། 45ལོ་བོད་ལ་འགྲོ་ནས་ཨ་ནི་བོད་ལ་ཡ་46གི་ཟླ་བ་བརྒྱད་པ་ལ་ཨ་ནི་ཁོ་རང་བཙོན་ཁང་ནང་བརྩིས་པ་རེད་ད། རེད་པ། བཙོན་ཁང་ནང་བརྩིས་ནས་སྐབས་དེ་དུས་སྐབས་ལ་ཁོ་རང་གིས་ག་རེ་བྱེད་ཀྱི་འདུག་ཟེར་ན། ཁོ་ད་ལྟ་ཁོ་རང་གི་དེབ་ཁ་ཤས་ཤིག་འདུག་ད་ལྟ་རྒྱལ་རབས་དང་དེ་ཚོ་གི་འོ་དེ་རིགས་ཀྱི་དེབ་དེ་འདྲ་ཁ་ཤས་ཤིག་བྲིས་པའི་སྐབས་ལ་ཨ་ནི་འདུག་སེ་བཙོན་ཁང་ནང་འཇུས་པ་རེད། འཇུ་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ནས་འཇུས་པ་རེད་ཟེར་ལབ་ན། ད་ད་ལྟ་ཁོ་རང་གི་བོད་སོག་ལས་ཁང་གསར་པ་བཙུགས་མཁན་ཁོ་རང་དེ་ན་ཡོད་པ། དེ་ཡང་ཨ་ནི་བོད་ཀྱི་སྐུ་དྲག་དེ་ཚོ་གིས་ད་བོད་ལ་ཡ་དམག་དང་དམག་དོན་ལ་སོགས་པ་དེ་འདྲ་གི་ཐོག་ལ་ཡར་རྒྱས་ག་རེ་བཏང་འདུག་ལས་ཀ་ག་རེ་བྱེད་ཀྱི་འདུག་འོ་དེ་གས་དེ་ཞིབ་འཇུག་བྱས་ནས་ཨ་ནི་ཕར་རྒྱ་གར་གྱི་ནང་ལོགས་ལ་བོད་སོག་ལས་ཁང་ལ་བཏང་། འོ་ད་དེ་འདྲ་གི་ཡི་གེ་དེ་བཏང་རྒྱུ་དེ་ཚོ་ཨ་ནི་ཁོ་རང་ཡི་གེ་དེ་གི་འཇུ། འོ་ད་དེ་འདྲ་ཟེར་ནས་དེར་ཨ་ནི་དབྱིན་ཇི་གཞུང་གི་ངོས་ནས་ཨ་ནི་བོད་ཀྱི་ད་བཀའ་ཤག་ལ་ཡ་ཨ་ནི་ཡི་གེ་བཏང་ཡ། ཨ་ནི་དེ་ནས་ཁོ་གིས་ཕར་རྒྱ་གར་ལ་ཕར་ཡི་གེ་བཏང་པ་དེ་ཚོ་ཚང་མ་ཟིན་ནས་ཨ་ནི་དེ་ནས་ཟིན་ནས་ཁོ་འཇུས་བཞག་བཙོན་ཁང་ནང་བརྩིས་བཞག་རྒྱུ་དེ་གས་དེ་ད་ལྟ་ག་རེ་ན་ཡོད་རེད་ཟེར་ན། དུང་དཀར་རིན་པོ་ཆེ་དང་ཨ་ནི་ད་དེ་ག་ནང་བཞིན་གྱི་ད་ལྟ་སྟག་ལྷ་ཕུན་ཚོགས་བཀྲ་ཤིས་དེ་ནང་བཞིན་གྱི་ཨ་ནི་དགེ་འདུན་ཆོས་འཕེལ་རང་གི་ཨ་ནི་ཁོ་ག་ཟེར་དགོས། ད་ལྟ་ཁོ་རང་དགེ་ཕྲུག་དེ་ཚོ་གི་ལོ་རྒྱུས་ཚང་དེ་ཚོ་ཚང་མ་ཐམས་ཅད་ཁ་10ཐམ་པ་རེད། བྱས་ཙང་འོ་དེ་འདྲ་ཞིག་ནས་བརྩིས་བཞག་རྒྱུ་འོ་འདུག་སེ་ཁོ་འཇུས་བཞག་རྒྱུ་ཅིག་ཆགས་ཀྱི་ཡོད་རེད། ད་བློ་བཟང་འཇིགས་མེད་དེ་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ལབ་ན། འོ་ད་དེ་གས་དེ་བཙོན་ཁང་ནང་བརྩིས་བཅུག་མཁན་དེ་ཡང་ཨ་ནི་དགེ་ཆོས་པ་ཨ་ནི་ཁྲི་བྱང་རིན་པོ་ཆེ་དང་ཨ་ནི་སྟག་བྲག་རེད། བརྩི་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ལབ་ན། ཁོ་གི་ཀླུ་སྒྲུབ་དགོངས་རྒྱན་དེ་བརྩམས་ནས་ཨ་ནི་དེ་ལ་དགག་པ་བརྒྱབ་པ་དེ་རེད། བྱས་ཙང་དེ་འདྲའི་གི་དེ་ཡང་ཨ་ནི་པའི་ཁུངས་དེ་ག་རེ་དྲངས་ཡོད་རེད་ཟེར་ན། ཨ་ནི་དགེ་འདུན་ཆོས་འཕེལ་དེ་ཨ་ནི་བརྩིས་བཅུག་མཁན་ཡིན་པ་དེ་ཁུངས་དེ་ཨ་ནི་པའི་ཁྲི་བྱང་རིན་པོ་ཆེ་ལ་དང་པོ་ནས་ཐུག་ཡོད་པ། དང་པོ་ཁོ་རྒྱ་གར་ནང་སྐད་བཏང་མཁན་ཁྲི་བྱང་རིན་པོ་ཆེ་ཡིན་པ། དེ་ནང་བཞིན་གྱི་ད་པའི་དངོས་གནས་བཤད་ན་ཁོ་དེ་དུས་ཀྱི་རྒྱལ་བའི་ཡོངས་འཛིན་རེད། རྒྱལ་བའི་ཡོངས་འཛིན་ཡིན་ཙང་ཨ་ནི་ཡོངས་འཛིན་གྱི་པའི་ད་དེ་འདྲའི་གི་དགེ་འདུན་ཆོས་འཕེལ་གྱི་བོད་གཞུང་མགོ་རྟིང་སློག་ཡག་ལ་དེ་འདྲའི་གི་ནུས་པ་མེད་པ་ཁོ་གྲྭ་པ་གྲྭ་ཆུང་ཅིག་ལ་ཧ་གོ་ར། བྱས་ཙང་དེ་འདྲའི་གི་ཨ་ནི་པའི་ག་སོ་རྒྱལ་བའི་ཡོངས་འཛིན་ཅིག་མི་ཐུབ་ནས་ཨ་ནི་པའི་ཁྱོད་ཚོ་གྲྭ་པ་གྲྭ་རྐྱང་དེ་ཚོ་ཨ་ནི་དེ་འདྲའི་ཅིག་བཙོན་ཁང་ནང་བརྩིས་ནས་ག་རེ་བྱས་ཡིན། ཚོང་ཐང་ཁོ་རང་བཏང་ནས་མི་གློད་ཡག་ཡོད་ར། བྱས་ཙང་ཁོ་གི་གློད་མི་འདུག་འོ་ད་དེ་འདྲའི་གི་དེ་ཚོ་དཔེ་གང་མི་སྲིད་སོང་གི་རྫིག་པོ་ནག་ཉེས་རེད་ཟེར་ཁོ་སྐད་ཆ་དེ་བཤད་འདུག་བྱས་ཙང་འདི་གས་འདི་ད་དགེ་འདུན་ཆོས་འཕེལ་གྱི་བརྩམས་ཆོས་ཀྱི་ག་ས་དགེ་འདུན་ཆོས་འཕེལ་གྱི་རྣམ་ཐར་ལོ་རྒྱུས་དེ་ཚོ་ཡོངས་རྫོགས་མ་དཔེ་བཤད་ནས་ཁོ་ད་སྐད་ཆ་འདི་འདྲས་སུ་བཤད་ཀྱི་འདུག་བ། འོ་དེ་རེད། ལྷག་པར་དུ་ག་རེ་ཟེར་ལབ་ན། ད་དགེ་འདུན་ཆོས་འཕེལ་དེ་1946གི་ལོ་ལ་ཁོ་རང་བཙོན་ཁང་ནང་ཟིན་པ་རེད། སྐབས་དེ་དུས་སྐབས་ལ་ཁྲི་བྱང་རིན་པོ་ཆེ་ཡོངས་འཛིན་ཇི་ལྟར་ཕར་བཞག་མཚན་ཤས་ད་ཧིན་ཟེར་ཡས་དེ་ཨ་ནི་ཕྱི་ལོ་1951ལོ་ལ་གཞི་ནས་མཚན་ཤས་ད་ཧིན་གྱི་ཨ་ནི་གོ་གནས་དེ་རག་པ་རེད་བ། 1945དེ་བར་ལ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་ཡང་བི་ཀའི་ག་རེ་ཟེར་དགོས་རེད། དགེ་འདུན་ཆོས་འཕེལ་གློད་ཡག་གི་བཀའ་ཤག་ལ་བཀའ་བཏང་ཡག་གི་དབང་ཚད་མེད་པ་མ་ཚད་རྒྱལ་བ་རིན་པོ་ཆེ་ལ་ཡོད་མ་རེད། མེད་པ་དེ་ག་རེ་ཟེར་ན་སྐབས་དེ་དུས་དུས་ཚོད་དེ་ལ་ཡང་རྒྱལ་བ་རིན་པོ་ཆེ་ཁོ་རང་ཨ་ནི་སྐུ་ཕྲེང་11པ་གི་ཡང་སྲིད་ལ་བསྡད་མ་ཐུབ། ཡོངས་འཛིན་རྣམ་པ་གཉིས་མེད་ནས་རྩ་ནས་བསྡད་མ་ཐུབ་ཡག་གི་ཆགས་པ་རེད་པ། ག་རེ་ཟེར་ན་རྒྱལ་པོ་རལ་གྲི་མགོ་རྟིང་སློག་རལ་གྲི་རྒྱལ་པོ་གི་ཁྱད་ཆོས་ཚང་མ་ཐམས་ཅད་ཨ་ལོག་བསྡད་ཡག་གི་དུས་ཚོད་དེ་ཆགས་དགོས་རེད་པ། བྱས་ཙང་དེ་ཡིན་ཙང་དུས་ཚོད་ཚོ་ལ་ད་ཁོ་ཚོ་གི་དེ་རིང་ཁ་སང་པའི་དངོས་ཡོད་ཀྱི་ལོ་རྒྱུས་ཡོངས་སུ་རྫོགས་པ་བརྗེད་དུ་བཅུག་ནས་དེ་འདྲས་ཟེར་ཧ་ཤང་བཤད་གི་ཡོད་རེད་ཟེར་བ་དེ་རེད། རེད་བ། ཁོ་ཧ་ཤང་དེ་ཚོ། ལྷག་པར་དུ་1951གི་ལོ་ལ་དགེ་འདུན་ཆོས་འཕེལ་གཞི་ནས་ཨ་ནི་ད་49ལོ་ལ་གློད་པ་རེད། ཨ་ནི་51ལོ་ལ་དྲངས་པ་རེད། བྱས་ཙང་ཨ་ནི་དགེ་འདུན་ཆོས་འཕེལ་དྲངས་ཚར་བའི་རྗེས་ལ་གཞི་ནས་ཨ་ནི་ཁྲི་བྱང་རིན་པོ་ཆེ་མཚན་ཤས་ད་ཧིན་ཟེར་ཡག་གི་གོ་གནས་དེ་འུ་ཚོ་ཅིག་ཤི་ཚེ་བཞེས་པ་རེད། བྱས་ཙང་དེ་འདྲ་གི་གནས་ཚུལ་འདི་ཚོ་ད་ལྟ་ང་ཚོ་གི་མི་ལོ་50 60 70གི་ནང་ལོགས་ལོ་རྒྱུས་དེ་ཚོ་ལ་འདི་འདྲ་གི་ཧ་ཤང་བཤད་གི་ཡོད་རེད། འོ་དེ་རེད། དེ་ནང་བཞིན་གྱི་ད་ལྟ་ཁོས་དེ་ནང་ལ་སྐད་ཆ་འདི་བཤད་འདུག་ག་རེ་ཟེར། ཨ་ནི་པའི་བཀའ་བློན་ཀ་ཤོད་པ་ཟེར་ཡ་དེ་གི་ཨ་ནི་དགེ་འདུན་ཆོས་འཕེལ་སྐད་བཏང་མཁན་ན་ཡོད་རེད། ད་དེ་དུང་དཀར་རིན་པོ་ཆེ་སོགས་དུ་ཨ་ནི་སྐྱབས་རྗེ་རིན་པོ་ཆེ་དང་བཀའ་བློན་ཀ་ཤོད་པ་དེ་ཚོ་ཡི་གེ་བཏང་ཡོད་རེད། ག་རེ་ཟེར་ལབ་ན་ཁོ་རང་ད་རྒྱ་བོད་ཀྱི་ཤེས་རིག་གི་ཐོག་ལ་ད་བའི་སྐྱབས་རྗེ་རིན་པོ་ཆེ་དང་དེ་ཚོ་ཤེས་རིག་གི་ཐོག་ལ་ཆེ་མཐོང་སྤྲད་མཁན་གྱི་ཤེས་རིག་གི་ཐོག་ལ་ཆེ་མཐོང་སྤྲད་མཁན་གྱི་དེ་འདྲའི་གི་ཅིག་ཡིན་ཙང་ཨ་ནི་ཁོ་རང་ལ་དམིགས་བསལ་གྱི་ཡི་གེ་བཏང་དགོས་ཡ་དེ་ག་རེ་ཟེར་ན་བོད་ཀྱི་ཤེས་རིག་གི་ཐོག་ལ་ཅིག་ཕན་ཐོགས་ཆེན་པོ་ཅིག་བྱེད་དགོས་རེད་བསམ་ནས་བཏང་ཡོད་རེད་དེ་གསུངས་ཡོད་རེད་པ། རེད་དེ་ད་ཁོ་གི་བའི་གོ་མིན་ཏང་གི་ཚོགས་པ་གསར་དུ་བཙུགས་ཡ། ཨ་ནི་ཨུ་རུ་སུ་གི་ཐོག་ལ་ལས་ཀ་བྱེད་ཡ། འོ་ད་དེ་འདྲ་བྱས་ནས་གང་ལྟར་མདོར་བསྡུས་ན་དགེ་འདུན་ཆོས་འཕེལ་དེ་ཁོ་རང་གི་ག་རེ་ཟེར་དགོས་རེད། བོད་མཁས་པ་ཚང་མ་གི་གདོང་ཐུག་རྒྱག་ཡ་ག་རེ་ཟེར་ན་ཨ་ནི་ཁོ་རང་ལ་སྟབས་ཅིག་སུམ་རྟགས་སྙན་ངག་རྣམ་དཔྱོད་ཕུལ་དུ་བྱུང་བ་དེ་འདྲ་ཅིག་ཡིན་ན་ཡང་ ཁོ་རང་ལ་ཨ་ནི་གཤིས་ཀ་ག་རེ་ཡོད་ཟེར་ན་མི་ཐམས་ཅད་ཀྱིས་རེད་ཟེར་དེ་ཁོ་མ་རེད་ཟེར་དེ་ཁོ་ལ་གཤིས་ཀ་དེ་ཡོད་རེད། དེ་ནང་བཞིན་གྱི་ད་པའི་མི་ཚེ་གང་ཚང་ཁོ་རང་གི་དེ་འདྲའི་ཐོག་ལ་ཨ་ནི་ཁོ་རང་གི་དོན་དག་མང་པོ་ཞིག་འདུག་སེ་ལངས་འགྲོ་རྒྱུ་ཡོད་མ་རེད་ཟེར་ནས་ཅི་འདྲ་རེད། ཇི་ལྟར་ད་ལོ་རྒྱུས་ཀྱི་ཐོག་ལ་ཨ་ནི་ག་ཟེར་དགོས་རེད། དགེ་འདུན་ཆོས་འཕེལ་བཙོན་ཁང་ནང་བརྩི་དགོས་ཡག་གི་རྒྱུ་མཚན། འོ་ད། ཀླུ་སྒྲུབ་དགོངས་རྒྱན་གྱི་དགག་ལན་དེ་ཚོ་ལ་འབྲེལ་བ་ག་པར་ག་པར། ཀླུ་སྒྲུབ་དགོངས་རྒྱན་གྱི་དགག་ལན་ཟེར་ཡས་དེ་ཚོ་གཞི་ནས་1949་ལོ་གློད་ཚར་བའི་རྗེས་ལ་དེ་ནི་ཆང་འཐུང་ཤིང་འཐུང་ཤིང་ཨ་ནི་བྲིས་པ་རེད་ཟེར། དེ་ནི་མཁས་པ་ཚོ་སྐབས་དེ་དུས་ཀྱི་མི་གི་དངོས་མཐོང་ལག་ཟིན་གྱི་ཚང་མ་ཐམས་ཅད་ཡོངས་སུ་གྲགས་པ་དེ་རེད། བྱས་ཙང་དེ་འདྲ་ཡིན་ཙང་འོ་ད་ཁོས་ཀྱི་ལོག་བཤད་འདི་ཚོ་ཚད་ལས་བརྒལ་བ་དེ་འདྲ་རེད། དེ་ནས་ད་ལྟ་དོན་དག་གཅིག་ལ་ག་རེ་ཟེར་ལབ་ན། ད་ལྟའི་དགེ་འདུན་ཆོས་འཕེལ་འདི་ཨ་ནི་སྐྱབས་རྗེ་རིན་པོ་ཆེ་ལ་འབྲེལ་བ་དེ་འདྲ་བྱུང་བ་ཤག་དེ་བཟང་ཐང་བ་དེ་འདྲ་བཤད་ཤག་དམིགས་བསལ་གྱི་ད་ཨ་ནི་ཁོ་གིས་པའི་ཁྲི་བྱང་རིན་པོ་ཆེ་གི་རྣམ་ཐར་དེ་རང་རྣམ་དེ་ཐེངས་མ་གཉིས་ཀློག་པ་ཡིན། ཨ་ནི་དེའི་ནང་ལོགས་ལ་ཨ་ནི་དགེ་འདུན་ཆོས་འཕེལ་ཟེར་ཡས་དེ་ས་སྡེ་འདི་ནང་ལ་ཡོད་པ་ཁོ་རང་ཁྱོན་ནས་མི་འདུག་ད་དེ་དཔེ་མི་སྲིད་སུ་པ་དཔེ་ཛ་དྲག་རེད། ཡང་ན་ཁྲི་བྱང་རིན་པོ་ཆེ་ཟེར་ཡས་དེ་དཔེ་ཆོས་ཐམས་ཅད་དཔེ་གི་རྨི་ལམ་དང་སྒྱུ་མ་དང་བྲག་ཆ་ནང་བཞིན་གྱི་དེ་འདྲའི་གི་ལྟ་མཁན་དེ་འདྲ་ཅིག་གཉིད་དང་ཉལ་དུས་ཟེར་ཡས་དང་དེ་ཚོ་ལ་ཁྱད་པར་ཏོག་ཙམ་ཏོག་ཙམ་ཙམ་དུ་མེད་མཁན་དེ་ཅིག་རེད་བསམ་སོང་། དེ་དེ་རེད་མི་འདུག་ཟེར། དེ་ནི་ཨ་ནི་དཔེ་ཁོ་རང་ལ་ཡ་ཨ་ནི་སློབ་མ་དེ་འདྲ་ཨ་ནི་ཕུན་ཚོགས་སྒྲུབ་ཁ་ཟེར་ཡས་ལ་སོགས་པ་དེ་ཚོ་ཨ་ནི་དྲང་དུས་སྒོ་ལ་ཧང་བ་བཤད་སྟངས་བསམ་པ་སྤྱོད་སྟངས་དེ་འདྲ་དེ་བྱས་ཤག་ད་དེ་འདྲའི་སྐོར་སོ་སོ་ཞིབ་པོ་དེ་འདྲ་བྱེད་ཀྱི་འདུག་བ། ད་དེ་ཚོ་དཔེ་ཞིབ་པོ་ཅིག་ནག་ཉེས་ཡིན་པ་ཟེར་ཏེ། སྐྱབས་རྗེ་རིན་པོ་ཆེ་གིས་ད་ལྟ་རང་རྣམ་མཛད་ཡས་དེ་ཕྱི་ལོ་1973 74 དེ་འདྲ་ཅིག་ལ་མཛད་པ་རེད་པ། རེད་པ། བྱས་ཙང་དེ་ཡིན་ཙང་ད་ངས་གོང་དུ་ཞུས་པ་ནང་བཞིན་གྱི་ནི་དགེ་འདུན་ཆོས་འཕེལ་དེ་རེད་པ། དེ་དུས་རྒྱ་ནག་དེ་གོ་མིན་ཏང་གི་འོག་ལ་ཡོད་པ། ཁོ་གོ་མིན་ཏང་གི་ཨ་ནི་སོ་པ། བོད་སོག་ལས་ཁང་བཙུགས་མཁན། ཨ་ནི་བོད་ནོ་བེལ་ཞི་གཅོད་ཁང་ཟེར་ཡས་དེ་གི་ནང་ལོགས་ལ་ཨ་ནི་བོད་ཀྱི་ད་ཅི་དམག་སྤྱི་དང་བཀའ་བློན་དེ་ཚོས་ལས་ཀ་ག་རེ་ག་རེ་བྱས་ཡོད་མེད་དེ་ཚོ་བོད་སྐད་ངན་ཡིན་པ། འོ་དེ་ཚོ་བོད་གཞུང་གི་བདེ་ཐང་ལོ་རྒྱུས་ཐམས་ཅད་པོ་ཁ་ཅི་འདྲ། འོ་ད་དེ་འདྲས་བྱས་ཀྱི་ཨ་ནི་ནང་རུལ་པོ་དང་རྒྱལ་ཚོང་པ་རེད་པ། ད་བྱས་ཙང་དེ་འདྲས་མི་གཅིག་ཨ་ནི་སྐྱབས་རྗེ་རིན་པོ་ཆེ་གིས་རྒྱ་གར་ལོ་མ་ནང་བཞུགས་ནས་ཨ་ནི་དེ་འདྲས་ཀྱི་ཁོ་གི་ཁོ་ལ་འབྲེལ་བ་ག་ཚོད་བྱུང་ཡོད་ན་ཨ་ནི་སྐྱབས་རྗེ་རིན་པོ་ཆེ་གིས་རང་རྣམ་ནང་བཀོད་ཡག་གི་མི་རེད་པས། རེད་པ། བཀོད་ཡག་གི་རིན་ཐང་ཡོད་རེད། རེད་པ། དེ་རིང་ཁ་སང་བོད་ལ་ཡ་ཨ་ནི་ཅིག་དགེ་འདུན་ཆོས་འཕེལ་འདི་གིས་ཨ་ནི་ལྷ་ས་དེ་པ་ལ་ངན་གྲངས་བརྒྱབ་པ་ཞིག་ཨ་ནི་འདི་ཨ་མདོ་གི་ཅིག་མཁས་པ་ཡིན་ཟེར་མཁན་འདི་ཚོ་གིས་ཨ་ནི་དགེ་འདུན་ཆོས་འཕེལ་ཚོ་ཞེ་པོ་ཅིག་ཡིན་པ། ཕུལ་བྱུང་ཡིན་པ། བོད་ལ་ཞེ་པོ་ཅིག་ཞལ་བཞེས་ཡོད་མེད་ཡིན་པ་སོགས་དེ་ཚོ་ག་རེ་ཟེར། གཙོ་བོ་འདི་བཀོད་དེ་འདི་ཨ་ནི་ད་ཅིག་སྟག་བྲག་ཤོག་ཐོག་དང་ཨ་ནི་ཀ་བྲག་ཨ་ནི་བས་འདི་ཚོ་ཁྲི་བྱང་རིན་པོ་ཆེ་ལ་སོགས་པ་འདི་ཚོ་དེ་ཅི་ནི་བས་སྡུག་པོ་རེད། དེ་ནི་བས་རྒྱ་གར་ལ་འདི་ཚོ་ལ་དབྱིན་ཇི་དང་འདི་ཚོ་ལ་འབྲེལ་བ་བྱེད་མཁན་རེད། འོ་དེ་འདྲ་ཟེར་གི་ཡོད་ར། ད་རྒྱ་ནག་གི་རེད་པ། ཨ་ནི་དགེ་འདུན་ཆོས་འཕེལ་དེ་ད་བས་དེ་དུས་ནས་གུང་ཁྲན་ཏང་མ་བཙུགས་གོང་ལ་ཨ་ནི་གོ་མིན་ཏང་གི་སོ་པ་ལས་ཀ་བྱེད་མཁན་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ལྷ་ས་དེ་པ་ལ་ངན་གྲངས་བཞི་ཨ་ནི་དེ་འདྲའི་གི་བོད་ལ་འདི་ཚོ་ས་བསྒྲགས་གནམ་བསྒྲགས་བྱས་ད་ཞེ་པོ་ཅིག་བསྒྲགས་ཆོག་ཡ་གི་ད་བདེ་འཇགས་འདྲ་པོ་འདུག་སེ་རག་གི་ཡོད་རེད་པ། རེད་པ། སྤྱིར་བཏང་རག་སྟངས་འདྲ་པོ་དེ་ལ་བརྟེན་ནས་ཨ་ནི་འདི་པ་ལ་ཡོད་མཁན་དེ་ཚོ་གི་ཨ་ནི་ཞེ་པོ་ཅིག་པའི་ལ་རྒྱ་ཡོད་མདོག་འདྲ་པོ་ཞིག་ནས་སྐད་ཆ་བཤད་ང་ཡ་གི་ཧམ་བཤད་བྱེད་ཡ་དེ་འདྲ་རེད། བྱས་ཙང་དེ་ཡིན་དུས་ཁོས་གི་ད་ལྟ་དེ་སྐྱབས་རྗེ་རིན་པོ་ཆེ་གི་མཛད་རྣམ་ནང་བཀོད་མི་ཐུབ་པའི་ཧམ་བཤད་བྱེད་ཡ་དེ་ཚོ་ཡོང་ཡ་མེད་རེད། ར་དུས་བཀོད་ཡ་གི་མི་འདྲ་གས་མ་རེད། ཁོ་མཁས་པ་དང་རྣམ་དཔྱོད་ཡིན་ནི་ཡིན་ནི་སྐྱབས་རྗེ་རིན་པོ་ཆེ་གི་མཛད་རྣམ་ནང་བཀོད་ལོ་ཡ་དང་བཀོད་ཕོད་ཡ་གི་མི་དེ་འདྲ་མེད་པ་དེ་རྒྱུ་མཚན་དེ་རེད་ཟེར་བ། དེ་ནང་བཞིན་གྱི་ད་ལྟ་མི་སྒེར་ག་རེ་ཟེར་དགོས་རེད། ད་ལྟ་འདི་སྐྱབས་རྗེ་རིན་པོ་ཆེ་གི་མཛད་རྣམ་ལ་ཁོ་གི་ཐེངས་མ་གཉིས་ཀློག་མྱོང་ཡོད་ཟེར་འདུག་དངོས་གནས་ང་ནི་ངས་བསམ་སོང་། དངོས་གནས་ཀྱི་ད་ཧོར་གཙང་འཇིགས་མེད་ཟེར་མཁན་གྱི་ཨ་ནི་མི་དེ་གི་གཟུགས་པོ་ནང་ལ་དཀོན་མཆོག་གསུམ་བོད་ལ་ཨ་ནི་ག་སོ་མི་རིགས་རིང་ལུགས་ཟེར་ཡས་ཀྱི་ཁྲག་ཡོད་ར། ད་ལ་རྒྱ་ཟེར་ཡས་ཀྱི་ཁྲག་གཏིང་ཟད་ཙམ་ཅིག་ཡོད་ས་མ་རེད་བསམ་པ་ཚོར་བ་དེ་སླེབས་བྱུང་། ག་རེ་ཟེར་ལབ་ན། ད་ཁྲི་བྱང་རིན་པོ་ཆེ་ཟེར་ཡས་དེ། བོད་པ་ཅིག་བོད་མི་རིགས་ལ་ཤ་ཚ་ཡོད་མཁན་གྱི་བོད་པ་ཅིག་ཡིན་ནས་བཟུང་སྟེ་ཨ་ནི་བླ་མ་དེ་གི་རྣམ་ཐར་དེ་ཅིག་རང་རྣམ་དེ་ཆ་ཚང་ཅིག་མཇལ་བ་ཡིན་ན། དེ་ལ་ཡ་ཨ་ནི་གུས་ཞབས་མེད་པ་དང་བླ་མ་དེ་ལ་ཨ་ནི་བས་ག་ཟེར་དགོས་རེད། བརྩི་བཀུར་མ་ཡོང་ཅིག་ཡོད་ན་ཁོ་གི་ཁྲག་ནང་ལ་བོད་ཟེར་དེ་གི་ལ་རྒྱ་ཟེར་དེ་རྩ་ནས་མེད་པ་རེད། རྒྱུ་མཚན་ག་རེ་ཟེར་ན་བླ་མ་དེ་གི་རྒྱལ་བ་སྐུ་ཕྲེང་13པའི་གི་བཀའ་ལྟར་ཨ་ནི་ལས་ཀ་བྱེད་བཞག་རྒྱུ། ཐ་ན་རྒྱལ་བ་སྐུ་ཕྲེང་13པའི་གི་གསེར་ཐང་འདི་ཚོ་གི་ལས་ཀ་བྱེད་མཁན་ཁོང་རེད། དེ་ཡང་ཨ་ནི་བའི་སྐུ་ཕྲེང་13པའི་དགོངས་པ་མ་རྫོགས་གོང་ལ་ཡ་ཨ་ནི་བའི་སྐུ་ཕྲེང་13རང་བའི་གི་བཀའ་མངགས་གནང་བཞག་རྒྱུ། དེ་ནང་བཞིན་གྱི་བོད་ཀྱི་ཤེས་རིག་དང་བོད་ཀྱི་ཆབ་སྲིད་ལྷག་པར་དུ་བོད་དེ་ཉག་ཕྲ་བའི་སྐབས་ལ་ཨ་ནི་བླ་མ་དེ་གི་སྡུག་དཀའ་ལས་བསྡད་བཞག་རྒྱུ། ཉིན་མོ་རིག་རིག་ཐོག་ལ་ག་རེ་ག་རེ་བྱས་བཞག་རྒྱུ། རེད་པ། དེ་ག་ནང་བཞིན་གྱི་ཨ་ནི་ ནང་པའི་གི་ཆོས་རེད་བ། ཀ་ས་གི་ཀ་ནི་ཁྱད་པར་ཡོད་མ་རེད། ནང་པའི་གི་ཆོས་ཀྱི་རྗེས་འབྲང་པ་བྱས་ན་བོད་པའི་ནང་བསྟན་བོད་བརྒྱུད་ནང་བསྟན་ཆོས་ལུགས་པའི་རྗེས་འབྲང་བྱས་ན་བླ་མ་འདི་ལ་དད་པ་མ་ཡོང་བ་སྲིད་ཀྱི་མ་རེད། རྒྱུ་མཚན་ག་རེ་ཟེར་ན་ཁོས་གི་ནི་ཆོས་ཀྱི་དོན་དུ་དཀའ་བ་སྤྱད་པ། ཁོས་བཤད་པ་ནང་བཞིན་སྒེར་གཅོད་པའི་མིན་པ་རེད་བ། སྒེར་གཅོད་པ་ཆོས་ལུགས་ཐལ་སྤྱོད་པ་དེ་འདྲ་མེད་པ། མེད་པའི་རྒྱུ་མཚན་ག་རེ་ཟེར་ན། ཁྲི་བྱང་རིན་པོ་ཆེ་ཟེར་ཡ་དེ་ཆོས་ལུགས་ཐལ་སྤྱོད་པ་དང་དགེ་ལུགས་པའི་ཆོས་མ་གཏོགས་དེ་འདྲའི་གི་ཐལ་སྤྱོད་པ་བྱེད་མཁན་ཅིག་ཡིན་ན་མི་ཚེ་གང་ཚང་ཨ་ནི་བོད་ཀྱི་ཤེས་རིག་དང་བོད་ཀྱི་ཆབ་དཔལ་རིག་གསུམ་རེད་བ། བོད་ཡོངས་སུ་རྫོགས་པ་ཐམས་ཅད་བོད་ཀྱི་འདྲ་མཉམ་གྱི་ཐོག་ལ་ཨ་ནི་དེ་འདྲའི་གི་ལས་ཀ་བྱེད་ཀྱི་མ་རེད། བྱེད་ཀྱི་རེད་པས། རེད་པ། ཆོས་ལུགས་ཐལ་སྤྱོད་པ་གི་དེ་འདྲ་བྱེད་ཀྱི་རེད་པས། རེད་པ། མི་ཚེ་གང་ཚང་དེའི་ཐོག་ལ་བཏང་གི་རེད་པས། དེ་རིང་ཁ་སང་གི་ཨ་ནི་པའི། ཐ་ན་རྒྱལ་བ་རིན་པོ་ཆེ་གི་སྐུ་ཕྲེང་14་པ་འདི་གི་གཅིག་པུ་གཅིག་གི་དོན་དག་ལ་ཨ་ནི་དཀའ་ལས་ག་ཚོད་ཅིག་བརྒྱབ་པ། འདི་གི་མཚན་སྙན་གྲགས་དང་འདི་གི་བསླབ་པ་སློབ་གཉེར་དོན་དག་ལ་དཀའ་ལས་བརྒྱབ་པ་དེ་ཚོ་སུ་གཅིག་གིས་དེ་ནི་དྲིན་ལན་འཇལ་ཐུབ་ཡ་ཅིག་རྩ་ནས་མ་རེད། རེད་བ། དེ་ལོ་རྣམ་ཐར་ནང་ལྟ་ནས་ཧ་གོ་གི་རེད། བྱས་ཙང་ཁོ་དེ་འདྲའི་མ་མཐོང་བ་ག་རེ་རེད་བ། དེ་མཐོང་མི་འདུག་བ། དེ་ནང་བཞིན་གྱི་བི་ཀའི་ག་རེ་ཟེར་དགོས་རེད། ད་ལྟ་ཁོས་དེ་འདྲ་ལབ་གི་འདུག་དོལ་རྒྱལ་ཟེར་གང་ཡང་ནུས་པ་མེད་མཁན་གྱི་དེ་འདྲའི་གི་ཐལ་ཤག་ཅིག་ཨ་ནི་བའི་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་ཟེར་དེ་ཚོས་གི་ཨ་ནི་བའི་ཞེ་པོ་ཅིག་གི་ནུས་པ་ཡོད་མདོག་བཤད་ནས་ཤ་ཚ་ནི་ཅིག་ཟེར་གི་འདུག་ཧ་ཅང་ཐལ་ཡ་རེད། ཁྲི་བྱང་རིན་པོ་ཆེ་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་ཟེར་ནས་མིང་བཏགས་མཁན་མཚན་བཏགས་མཁན་དེ་ཁྲི་བྱང་རིན་པོ་ཆེ་རེད། དེ་ཡར་བཙུགས་མཁན་དེ་མགོན་པོ་བཀྲ་ཤིས་དེ་གི་ཨ་ནི་བའི་ཁ་ཆེ་བོ་ཚིག་ནས་ལག་པ་མི་ཡི་ས་ནས་ཟེར་དེ་ནི། ལི་ཐང་ཨ་སྟག་ནོར་བུ་གིས་གསུངས་པ་ནང་བཞིན་གྱི་དེ་ནི་མགོན་པོ་བཀྲ་ཤིས་ཁོ་རང་རང་གི་མངོན་སུམ་གྱི་ལོ་རྒྱུས་དེ་ཚོ་ཆ་ཚང་ཁོ་རང་བཀོད་དེ་དེ་འཚོ་བཞུགས་པའི་སྐབས་ལ་ད་ང་ཚོ་བོད་པའི་གི་ཤོག་རིས་ཆོས་འདྲ་སོ་འདྲ་དེ་ནི་མ་ཡིན་པའི་གི་དེ་འདྲའི་བྲིས་མཁན་མ་ཡིན་པ། དངོས་གནས་ཀྱི་ག་རེ་ཟེར་དགོས་རེད། དབྱིན་ཇི་དེ་ཚོ་རང་གིས་བྲིས་བཞག་རྒྱུ་ཁོ་རང་ལ་སྐད་ཆ་དྲི་གིན་དྲི་གིན་བཤད་བཞག་རྒྱུ་མགོན་པོ་བཀྲ་ཤིས་ཀྱི་ལོ་རྒྱུས་དེ་ཚོ་ནང་འདུག་བ། བྱས་ཙང་དེ་ཨ་ནི་བའི་ཚང་མ་ཐམས་ཅད་ཨ་ནི། སྤང་བླང་རྒྱ་ཆེན་གྱི་ལུང་བསྟན་ཞུས་ནས་བཀའ་སློབ་ཞལ་གསུང་གི་མདོ་ཁམས་ཆུ་བཞི་སྒང་དྲུག་བཙུགས་པ། ད་ག་ནང་བཞིན་ཆོས་ཀྱི་བཤད་ཀྱི་འདུག་བ། ག་རེ་ཟེར་དགོས་རེད། ཆོས་ལུགས། ཨ་ནི་བའི། ག་རེ་ཟེར་དགོས་རེད་ད། དོལ་རྒྱལ་ཟེར་ཡ་དེ་ཨ་ནི་བའི། འདི་རྩ་མེད་བཟོ་ཡ་དང་འདིའི་ཐོག་ལ་བོད་པ་ཐོག་ལ་འདི་ཅི་མ་ཤེས་པ་ཡིན་ན་ཨ་ནི་བའི་ཧ་ལམ་མ་སོང་ན་ཨ་ནི་དོལ་རྒྱལ་ཟེར་མཁན་ནི་སྟེང་འདི་འདྲ་བྱས་པ་ཡིན་ནང་ལོགས་ལ་བཤད་པ་ཡིན་ན་ཨ་ནི། སྙེ་མོ་པ་དང་དགེ་ལུགས་པ་བཅས་པའི་ཐ་ན་བཟའ་ཚང་གཅིག་གི་ཆང་ས་ཡིན་ནས་བསྡད་མ་ཐུབ་པ་ཁ་ཡིན་ནས་གྲགས་རེ་མེད་པ་དཔེ་དུམ་བུ་གཉིས་སོང་ཆགས་པ་སྐད་ཆ་འདི་ནི་ཤེས་ཡོད་དཔེ་ཧམ་པ་རེད་བ། ག་བ་ཡོད་རེད། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་དེ་བཙུགས་པའི་དུས་ཀྱི་སྐབས་དེ་དུས་སྐབས་ལ་ལྷོ་གྲུ་ཁའི་ཐོག་ནས་ཐ་ན་དམག་དར་ཐ་ན་སོར་མོ་ཡན་ཆད་ཨ་ནི་བའི་ཐ་ན་དམག་སྒར་གྱི་མདུན་ལ་འཁེལ་ཡས་ཀྱི་རྟེན་མདོ། ག་རེ་ཟེར་དགོས་རེད། རྒྱལ་ཆེན་སྐུ་རྟེན་གྱི་གནང་བཞག་ཡང་རྟེན་མདོ་དེ་མདུན་ལ་འཁེལ་ནས་དམག་གི་དེ་འདྲ་འཁེལ་དུས་ད་ལྟ་གི་ལོ་རྒྱུས་ཀྱི་ཐོག་ལ་མངོན་སུམ་རེད་བ། དེའི་གི་ཆུ་བཞི་སྒང་དྲུག་ཟེར་ཡས་དེ་གི་ཐོག་ལ་འཛིན་མཁན་གྱི་ཨ་ནི་ཆོས་ལུགས་བོད་ཀྱི་རེད་བ། ས་དགེ་བཀའ་རྙིང་གཡུང་དྲུང་བོན་དང་བཅས་པ་བོད་ཀྱི་ཆོས་ལུགས་ཡོངས་རྫོགས་ཀྱི་མི་དེ་ན་ཡོད་རེད་ད། དེ་ན་འཛིན་ཡོད་རེད་ད། དེ་འདྲའི་གི་བའི་སྡུག་ཅག་ཞེ་པོ་ཞིག་ལྟ་ཡ་ཡིན་ན་དེ་ན་འཛིན་གི་རེད་འཛིན་གི་མ་རེད་བ། འདི་ཚོ་གང་ག་ཤི་ཟིན་པ་དཀྲུག་གི་རྒྱ་རེད་བཟོ་གི་ཡོད་རེད་བ། འཛིན་གི་མ་རེད་བ། འཛིན་གི་རེད་པས། དེ་ག་ནང་བཞིན་གྱི་ཁྲི་བྱང་རིན་པོ་ཆེ་ཟེར་དེ་སྒེར་གཅོད་པ་དང་ཆོས་ལུགས་ཐལ་སྤྱོད་པ་ཞིག་ལས་ཀ་བྱེད་མཁན་ཅིག་ཡིན་ན་ག་རེ་བྱས་ནས་བོད་ཀྱི་ཤེས་རིག་དང་བོད་ཀྱི་ཉག་ཕྲ་བའི་དུས་ཐོག་ལ་ལས་ཀ་ག་རེ་བྱས་ནས་བཟོ་དགོས་བཟོ་གི་མ་རེད། རེད་བ། ད་འདི་གའི་ཙིག་གི་ཧམ་པ་བཤད་ཐུབ་ཡོད་རེད། ཧམ་པ་འདི་ག་ཚོད་བཤད་ཐུབ་ཡོད་རེད་བ། ཨ་དེ་རེད། དེ་ནང་བཞིན་གྱི་ད་ལྟ་ཁྲི་བྱང་རིན་པོ་ཆེ་གི་བོད་སྐད་ག་ཟེར་དགོས་རེད། སྐྱབས་རྗེ་རིན་པོ་ཆེ་གི་ཨ་ནི་བའི་མི་ཚེ་གི་མཛད་པ་གི་ཐོག་ལ་ད་བོད་ལ་ཨ་ཅང་ཅང་ཨ་ནི་བའི་ག་རེ་ཟེར་དགོས་རེད། ད་རྒྱལ་བ་རིན་པོ་ཆེ་གི་ཐ་ན་ལེགས་སྦྱར་གྱི་བཤད་ཡ་ཡན་ཆད་ཀྱི་གོ་སྒྲིག་གནང་ནས་ཨ་ནི་བའི་ཟ་སྟངས་འཐུང་སྟངས་བཟང་སྟངས་སྐད་ཆ་དུ་མ་སོང་ན་ཐ་ན་ལེགས་སྦྱར་བཤད་ཡོངས་སུ་རྫོགས་པ་བློ་ལྡན་ཞིག་ནས་འགྲོ་ས་སླེབས་པ་རེད། རེད་པ། དེ་ནང་བཞིན་གྱི་ད་རྒྱ་གར་ས་ཐོག་སླེབས་ནས་སྐུ་ངོ་འབྱོར་ཕྱུག་ཐུབ་བསྟན་གྱིས་དེའི་ནང་བཞིན་ལྟ་གི་རེད་པ། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་བླ་བྲང་དེ་ཨ་ནི་གྲོས་ཚོགས་ཀྱི་མདུན་ལ་བཞག་ཡོད་རེད་ཟེར། བརྒྱབ་ཡོད་རེད་ཟེར། བརྒྱབ་དགོས་དོན་གྱི་རྒྱུ་མཚན་ག་རེ་ཟེར་ན་གླིང་རིན་པོ་ཆེ་གི་བླ་བྲང་ཡར་ཐག་རིང་པོ་ལ་ཡོད། ག་རེ་ཟེར་ན། རྡ་རམ་ས་གི་གཞུང་གསར་པ་བཙུགས་མི་དུས་ཉིན་མོ་རེ་རེ་བཞིན་ནས་འཛིན་སྐྱོང་གི་ལས་ཀ་གང་ག་ཨ་ནི་བཀའ་བློན་དང་དེ་ཚོ་ལས་ཀ་བྱེད་མཁན་ཚོ་གང་ག་སྐྱབས་རྗེ་རིན་པོ་ཆེ་སྐུ་མདུན་ལ་བཅར་ནས་ཞུ་དགོས་རེད་ཟེར། ག་རེ་ག་རེ་བྱེད་མིན་འཛིན་སྐྱོང་བྱེད་སྟངས། ཊི་སི་བི་གི་ལྷ་གྲོགས་ད་མ་ད་གི་གང་ག་བྱེད་སྟངས་རེད་པ། གང་ག་ཁྲི་བྱང་རིན་པོ་ཆེ་ལ་བཀའ་འདྲི་ཞུ་དགོས་ཀྱི་རེད། མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་པའི་གནད་ཡོད་མི་སྣ་སུ་འདྲ་ཅིག་ནས་སྐྱབས་རྗེ་རིན་པོ་ཆེ་ལ་ལམ་སྟོན་བཀའ་སློབ་ཞུ་དགོས་རེད། དེ་ནང་བཞིན་གྱི་ད་ས་དགེ་བཀའ་རྙིང་ཐམས་ཅད་པོ་མཛད་རྣམ་ན་འདུག་བ། ཨ་ནི་པའི་སྙེ་མོ་པ་ལ་ཆ་བཞག་ད་ཆོས་པའི་སྙེ་མོ་པ་དེ་པའི་ག་ཟེར་དགོས་རེད། དོལ་རྒྱལ་བསྟེན་མཁན་དེ་ཚོ་ལ་ཞེ་པོ་ཅིག་སྡུག་པོ་ཡོད་པ་དང་དཔེ་ཞེ་པོ་ཅིག་བརྩི་གི་འདུག་བ། ཁྲམ་པ་རེད་པ། ད་ཡིན་པས་དེ་ག་རེ་ཟེར་ལབ་ན། ད་ཁྱོད་རང་གིས་བཙུགས་བཞག་རྒྱུ་གི་ཆོས་ལུགས་ཐལ་སྤྱོད་པའི་ཆོས་ཆེན་བཙུགས་བཞག་རྒྱུ་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་མཛད་རྣམ་ལ་ལྟ་དང་། སྙེ་མོ་པ་གི་བདུད་འཇོམས་རིན་པོ་ཆེ། དུས་འཁོར་མཁྱེན་བརྩེ་རིན་པོ་ཆེ། རེད་བ། དེ་ནང་བཞིན་གྱི་དཔེ་བླ་ཆེན་ང་ཡིན་ཁོ་ཡིན་ཟེར་མཁན་གྱི་ཨ་ནི་དཔེ་སྐྱབས་རྗེ་རིན་པོ་ཆེ་གི་འཁྲུངས་སྐར་དང་དེ་ཚོ་ལ་ཨ་ནི་ཁྲི་བྱང་བླ་བྲང་དང་བཅར་ཡ། ཨ་ནི་གང་ཅི་གི་ཆོས་ཟང་ཟིང་གང་ཅིའི་ཐོག་ལ་འགྲོ་ཚེ། ལྷག་པར་དུ་1966 གྲངས་ཀྱི་ནང་ལོགས་ལ་ཨ་ནི་དཔེ་66 གི་ལོ་ལ་དཔེ་ཡེ་ཤུ་གི་བླ་ཆེན་པོབ་དང་དེ་ཚོ་མཇལ་བའི་སྐབས་ལ་སྐྱབས་རྗེ་རིན་པོ་ཆེ་གི་གསུང་ཆོས་གནང་ཡ་སྐད་སྒྱུར་ཐ་ན་སྐད་སྒྱུར་དེ་ཚོ་ཡན་ཆད་ཨ་ནི་མོ་པ་མཁས་དབང་ནམ་མཁའ་ནོར་བུ་ནོར་རེད་འདུག་བ། རེད་བ། ད་དེ་ཚོ་ག་བ་ཆགས་སོང་། དེ་ག་ནང་བཞིན་གྱི་ད་ས་སྐྱ་བདག་ཆེན། 11 ཁྲི་ཆེན། དེ་ད་རྒྱལ་བ་ཀརྨ་པ་དེ་ཚོ་བཤད་མ་དགོས་པ་བྱས་བོད་ཁ་སོ་རེད། ཐ་ཅིག་མ་ཅིག་གི་སྤུན་ཀྱག་གི་འདུ་ཤེས་ལྟ་བུ་ཡོད་རེད་པ། བྱས་ཙང་བ་དེ་དང་དེ་བཞིན་གྱི་ད་བོད་ཀྱི་ད་དགེ་ལུགས་པ་ནི་ཟ་འདྲེ་སྒོ་སོགས་དང་བཅས་པ་རུ་དགེ་ལུགས་པའི་གི་ཆོས་སྦྱིན་མཛད་པ་ཡོད་དོ་ཅོག་ད་ཁྲི་བྱང་རིན་པོ་ཆེ་ལས་མ་དགོས་པ་དེ་ལས་མ་དད་པ་མ་དད་ཞིང་སུ་ཡོད་རེད་པ། བྱས་ཙང་དེ་ཡིན་ཙང་ད་དེ་འདྲའི་གི་ཆོས་ཀྱི་ཆོས་ལུགས་ཐལ་སྤྱོད་པ་དང་སྒེར་གཅོད་པ་ཟེར་དེ་ག་རེ་ག་བ་སླེབས་རེད་ད་སྐད་ཆ་དེ། བྱས་ཙང་འདི་ལྟ་བུ་གི་ཧམ་བཤད་དེ་ཚོ་འོ་འདུག་སེ་བྱེད་ཀྱི་ཡོད་རེད་ས་མགོ་སྐོར་བཏང་ཡོད་རེད་བ་སྤྲུལ་སྐུ་རྒྱག་འོ་དེ་རེད། ད་དེ་ནས་གཉིས་ནས་ཆོས་ཀྱི་དེ་ནས་མ་གནོད་པ་དེ་ལས་དེ་བཙུགས་འདུག་ག་རེ་ཟེར་དགོས་རེད། ཨ་ནི་རྫུན་མས་ཟེར་ལབ་འདུག་རྫུན་མས། རྫུན་མས་ཟེར་དེ་ཨ་ནི་བས་རྒྱལ་བ་རིན་པོ་ཆེ་གིས་ཨ་ནི་རྒྱ་གར་ལ་ཡ་ཨ་ནི་ཁྲིད་སྟངས། རྒྱ་ནག་ལ་ཁྲིད་སྟངས། ཨ་ནི་བས་ཞི་བ་ཅིག་གི་བརྩེ་བ་ཞིག་ནས་དགེ་རྒན་གྱིས་བཀུར་བ་ཟེར། ད་དེ་འདྲ་བས་ད་དེ་གི་བས་ཕ་ག་བླ་མའི་ཞལ་ལངས་ཚང་ཨ་ནི་བས་ཞེ་པོ་ཅིག་སྡུག་པོ་ཡིན་པ་དེ་འདྲ་བཤད་དོ། སྤྱིར་བཏང་ཆོས་ལུགས་བོད་ཀྱི་ས་ཕྱོགས་བཀའ་བརྒྱུད་རྙིང་མ་དགེ་ལུགས་སུ་འདྲ་ཅིག་ཡིན་ན་ཆོས་ལུགས་པ་ཁོ་རང་ཚོ་གི་བཤད་སྟངས་ལ་སྲུང་མ་ཟེར་ཡ་དེ་གྲྭ་ས་གྲྭ་ཚང་གི་དགེ་བསྐོས་ལྟ་བུ་ཅིག་ལ་བརྩི་གི་ཡོད་རེད། དགེ་བསྐོས། བྱས་ཙང་དེ་གི་དགེ་བསྐོས་དེ་གི་གྲྭ་ཚང་དེ་གི་ཁྲིམས་དང་སྒྲིག་ལམ་ལ་འགལ་ན་ཨ་ནི་གྲྭ་པ་ལ་ཉེས་ཆད་བཏང་བ་རེད། དེ་རེད། དེ་ནང་བཞིན་ད་དེ་ལས་མིག་གིས་མཐོང་ཡ་མེད་རྒྱུ་གི་དགེ་བསྐོས་ཀྱི་ཚུལ་དེ་ཨ་ནི་མིག་གིས་མཐོང་ཡ་མེད་རྒྱུ་དེ་སྲུང་མ་ཟེར་ཡ་དེ་གི་ཨ་ནི་དགོན་པའི་དེ་གི་ཁྲིམས་དང་སྒྲིག་ལམ། ཨ་ནི་ཆོས་བརྒྱུད་དེ་གི་ཁྲིམས་དང་སྒྲིག་ལམ། ཆོས་བརྒྱུད་དེ་གི་ལམ་དང་ལུགས་སྲོལ་ལས་མ་འགྲོ་ཡིན་ན་སྲུང་མ་གི་བཀའ་ཆད་ཕོག་རེད། སྲུང་མ་གི་ཅི་ཡོད་ཟེར་དེ་དགེ་ལུགས་པའི་གཅིག་པུ་མ་རེད། ཕ་གའི་བླ་མའི་ཞལ་ལག་ཚང་མ་སྐད་ཆ་མ་རེད། ཁྱོད་རང་གིས་ཅི་བྱས་ན་ཆོས་མ་མཐོང་ད་ཡིན་སྲིད་མ་རེད། ཁྱོད་ཞེ་པོ་ཅིག་གི་དཔེ་ཆ་བལྟས། དཔེ་ཆ་ཀློག་དེ་འདྲ་ཟེར་གི་འདུག་ཞེ་པོ་ཅིག་བལྟས་ཉམས་མྱོང་ཡོད། ཆོས་ད་ལྟ་བཤད་རྒྱུ་དེ་ཚོ་གང་ག་ཨ་ནི་དཔེ་ཆ་ན་བཤད་བཞག་རྒྱུ་དེ་བཤད་པ་ཡིན་ལབ་ན་དཔེ་ཆ་ན་ག་བ་བཤད་འདུག་ཆོས་བཤད་རྒྱུ་དེ་ཚོ། བྱས་ཙང་དེ་གས་ཆོས་ལུགས་ཚང་མ་ཐམས་ཅད་གཅིག་པ་རེད་མ་གཏོགས་དམིགས་བསལ་གྱི་དགེ་ལུགས་པའི་གི་དེ་འདྲ་བཤད་བཞག་རྒྱུ་དེ་གང་ཡང་མ་རེད་བ། དེ་ཤེས་མཁན་ཅིག་ཡིན་ན་ད་མ་ཤེས་མཁན་ཅིག་ཡིན་ན་ད། དེ་ལ་ཡང་ཨ་ནི་ཆེན་པོ་ཞེ་པོ་ཅིག་བཟོས་ནས་པའི་སྤྱི་ཚོགས་ལ་བཀྲམ་ནས་མི་མང་མགོ་མ་ཚོས་ཚོར་བར་དུ་དཀྲུག་གི་ཡ་གི་ལག་ཆ་དེ་མ་རེད་བ། འོ་བྱས་ཙང་དེ་རེད། བྱས་ཙང་ལྷག་པར་དུ་ཆོས་ཀྱི་ད་ལྟ་འདི་འདྲ་ཟེར་གི་འདུག་ཨ་ནི་པའི་རྫུན་མས་ཀྱི་ཨ་ནི་པའི་ད་པའི་སྡུག་པོ་ཞེ་པོ་ཅིག་བྱས་ནས་ཨ་ནི་པའི་ག་སོགས་རེད། ཨ་ནི་ཐ་མ་ཐ་ཤུལ་ལས་ཁོ་རང་གི་ཨ་ནི་པའི་གསུང་འབུམ་འདི་ཚོ་ཨ་ནི་ད་ཁྱོད་སྐད་ཆ་འདི་བཤད་ཡོང་འདུག་ཨ་ནི་ཕ་བོང་ཁའི་གི་སློབ་མ་གི་ནང་ལ་ཡང་རྩེ་ལྟ་བུ་དེ་ཁྲི་བྱང་ཡིན་ཟེར་གི་རེད། ཁྲི་བྱང་གི་སློབ་མ་ནང་ལ་ཡང་རྩེ་རྫུན་མས་ཡིན་ཟེར་གི་རེད། ད་རྫུན་མས་ཀྱི་ཨ་ནི་པའི་སློབ་མ་ནང་ལོགས་ལ་ད་ཡོད་ནི་མེད་ནི་ཐོག་ཐེངས་བཞིན་པ་རེད། བྱས་ཙང་དེ་ཡིན་ཙང་ད་པའི་ཕ་བོང་ཁའི་གི་སློབ་མ་ཁྲི་བྱང་གི་སྡུག་པོ་བྱས་པ་ཆོས་དེ་འགྲོ་གི་འདུག་བ། ཁྲི་བྱང་གི་སློབ་མ་རྫུན་མས་ཀྱི་སྡུག་པོ་བྱས་པ། ད་དེ་ནི་ཐོག་ཐེངས་བཞིན་པ་གི་ག་རེ་ཟེར་ཆོས་དེ་ལབ་གི་འདུག་བ། ག་ཚད་རེད་བ། ཐོག་ཐེངས་བཞིན་པ་གི་ཨ་ནི་པའི་རྫུན་མས་ཀྱི་གསུང་འབུམ་དེ་ཚོ་96 གི་ལོ་ལ་ཨ་ནི་དུས་ཚོད་དེ་ལ་ཨ་ནི་པའི་ཁོ་རང་གི་དཀར་ཆག་དེ་ཚོ་འབྲི་པར་རྒྱག་དེ་འདྲ་བྱས་སོང་ཟེར། དཔེ་དེ་ཚོ་དཔེ་གང་མ་ཚད་སོང་ཡིན་པ་ང་ནི་ཁྱད་མཚར་པོ་ཞེ་པོ་ཅིག་མཐོང་སོང་། ཅི་བྱས་ན་ད་དཔེ་ལྟོས་མཁན་ཡིན་གྱི་རེད་ཟེར་དེ་འདྲ་ལབ། ད་དེ་ཚོ་སྐད་ཆ་དེ་ཚོ་དངོས་གནས་དྲང་གནས་ཀྱི་ད་དམ་པའི་ལྷ་ཆོས་དེ་ཕར་བཞག་ཞིང་འཇིག་རྟེན་མི་ཆོས་ཁོ་རང་དང་འགལ་བ་ཡོད་རེད་བ། འཇིག་རྟེན་ཡ་རབས་ཀྱི་སྤྱོད་པ་དང་འགལ་བ་ཡོད། ག་རེ་ཟེར་ན། དགེ་ཕྲུག་གི་དགེ་རྒན་གྱི་དཔེ་ཆ་འདི་པར་རྒྱག་འདུག་ཟེར་ནས་ད་ཁྱོད་ཚོ་གི་དེ་དཔེ་ཞིག་གང་མ་ཚད་སོང་ཡིན་ལབ་དགོས་རེད་བ། ད་དེའི་སྐོར་ངས་རིམ་པ་བྱས་ནས་ཅིག་བཤད་དགོས་རེད་བ། ད་དང་པོ་ག་རེ་ཟེར་ལབ་ན་དངོས་གནས་ཀྱི་ག་སོགས་ར་ད་ལྟ་རྒྱལ་བ་རིན་པོ་ཆེ་གཙོས་པའི་ད་ཅི་བོད་ཀྱི་བླ་ཆེན་མི་ཆེན་ཐམས་ཅད་རྒྱ་གར་ནང་ཡོང་ནས་ད་ག་ད་བོད་ཀྱི་ཕྱི་ལོགས་ལ་བོད་ཀྱི་ཤེས་རིག་བོད་ཀྱི་ལྷ་གྲོགས་ད་འདི་ཚོ་གི་ཐོག་ལ་སྡུག་དཀའ་ལས་རྒྱག་མཁན་ཨ་ནི་པའི་རྡ་རམ་ས་གི་གཞུང་དེ་ལ་ཨོ་དཔུང་སྡེ་ཞིག་གི་འགོ་ཁྲིད་མཁན་ཨ་ནི་རྫུན་མ་རིན་པོ་ཆེ་ནང་བཞིན་ཨ་ནི། རེད་བ། རྫུན་མ་རིན་པོ་ཆེ་ནང་བཞིན་གྱི་ཨ་ནི་པའི་ཁྱོད་རང་ཚོ་ད་ལྟ་ད་ཨ་མདོ་ཨ་མདོ་ཟེར་ཞུ་བའི་ཤེས་ཡོན་ལོག་ཆོས་ཞེན་ཁོག་འདྲ་མི་མི་སྡུག་ཅིག་དེ་ནང་བཞིན་གྱི་ཕྱག་ལས་གནང་བཞག་ཡིན། བོད་ཀྱི་ཤེས་རིག་གི་ཐོག་ལ་ཕྱག་ལས་གནང་མི་མི་སྡུག་ཅིག་ཁྱོད་རང་ཚོ་ལ་བསྟན་ཡ་ཡོད་པ་དངོས་གནས་ཀྱི་ལོ་རྒྱུས་ངོ་མ་ལ་བལྟས་པ་ཡིན་ན། རེད་བ། ད་དེ་འདྲའི་མི་དེ་ཨ་ནི་མི་ཚེ་ཕྱེད་ཀ་ལྷག་ཙམ་བོད་ཀྱི་ཤེས་རིག་གི་ཐོག་ལ་ཡ་ཨ་ནི་པའི་སྡུག་དཀའ་ལས་བསྡད་ནས་ཉག་དེ་ཡང་ཉག་ཕྲ་པོ་དཀའ་ལས་དེ་འདྲའི་དཀའ་ལས་བསྡད་མཁན་དེ་ལ་ཨ་ནི་ཆོས་ལུགས་ཐལ་སྤྱོད་པ་དང་སྒེར་གཅོད་པ་དང་ཁྱོད་ཚོ་སྐད་ཆ་འདི་འདྲ་བཤད་ཀྱི་ཡོད་རེད་ད། རེད་པ། དང་པོ་དེ་ག་རེ་ཟེར་ན་ད་རྫུན་མ་རིན་པོ་ཆེ་སྐྱེས་ས་ཁམས་འདབ་པ་ནས་རེད། ཨ་ནི་དགུང་ལོ་11 ལ་ཡ་ལྷ་ས་ལ་ཕེབས་པ་རེད། དགུང་ལོ་21 ལ་དགེ་བཤེས་ལྷ་རམས་པ་ཞིག་དང་འདྲ་བཞག་པ་རེད། ལྷ་སའི་སྨོན་ལམ་ཆེན་པོ་ནང་། དེ་ནས་དགུང་ལོ་26 གི་ཐོག་ལ་ཨ་ནི་སྔགས་ཀྱི་དམ་བཅའ་བཞག་དགུང་ལོ་26 ལ་སྔགས་ཀྱི་དམ་བཅའ་བཞག་པའི་དུས་ལོ་དེ་ནས་ཨ་ནི་ ལྷ་ས་ལ་ཡ་ཨ་ནི་བའི་ག་རེ་ཟེར་དགོས་རེད། ད་སློབ་གྲྭ་སྤུ་གུ་500་ལྷག་ཙམ་ཡོད་རྒྱུ་གི་ཨ་ནི་སློབ་གྲྭ་ཆུང་བ་གི་ཨ་ནི་སློབ་གྲྭའི་དགེ་རྒན་གནང་བ་རེད། དེ་ནས་ཨ་ནི་བའི་དགའ་ལྡན་པའི་གི་སྐུ་ཚབ་བྱས་ནས་རེད་བ། དགའ་ལྡན་པའི་གི་སྐུ་ཚབ་བྱས་ནས་1954་ལོ་ལ་ཨ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དང་ལྷན་དུ་རྒྱལ་བ་རིན་པོ་ཆེ་ཁོ་ཚོ་ལྷན་དུ་རྒྱ་ནག་ལ་ཕེབས་པ་རེད། དེ་དགའ་ལྡན་པའི་གི་སྐུ་ཚབ་བྱས་ནས་བཅར་བ་རེད། དེ་ནས་ཅིག་སུ་ལ་ཡ་ལན་འདེབས་དགོས་ཡ་ཡི་གེ་སྤྲད་དགོས་ཡ་ཐམས་ཅད་པོ་འགན་གང་ག་འཁྱེར་ནས་རེད་བ། དགའ་ལྡན་པའི་གི་སྐུ་ཚབ་བྱས་ནས་བཅར་རྒྱུ་རེད། དེ་ནས་ཡར་ཕེབས་ནས་ཨ་ནི་དེ་ལོ་དེ་ག་རང་རྗེས་མ་དེ་ག་རང་ལ་ཨ་ནི་སྤུ་གུ་700་ལྷག་ཙམ་སྤུ་གུ་ལོ་17་དང་20་བར་ལ་ཨ་ནི་བོད་ཀྱི་སློབ་གྲྭ་ཆེན་པོ་གི་ལྷ་ས་རང་ལ་ཡར་བཙུགས་བཞག་རྒྱུ་གི་སློབ་གྲྭ་ཆེན་པོ་དེ་གི་དགེ་རྒན་གནང་བ་རེད། རེད་བ། དེ་ནས་ཨ་ནི་མཉམ་དུ་ལས་ཨ་ནི་བའི་རྒྱ་གར་ནང་ལོགས་ལ་ཡང་བི་གའི་སྟོན་པ་དགོངས་པ་རྫོགས་ནས་ལོ་2500་འཁོར་བའི་དུས་དྲན་དེ་ལ་ཨ་ནི་དགའ་ལྡན་པའི་གི་སྐུ་ཚབ་བྱས་ནས་ས་འབྲས་སྒོ་སོགས་ཚང་མ་གི་སྐུ་ཚབ་ཡོད་རེད། ཆོས་ལུགས་པ་ཚང་མ་གི་སྐུ་ཚབ་ཡོད་རེད། བྱས་ཙང་དགའ་ལྡན་པའི་གི་སྐུ་ཚབ་བྱས་ནས་ཕེབས་བཞུགས་བྱས་རེད། བྱས་ཙང་རེད་བ། དེ་ཡང་ག་རེ་ཟེར་ན་བའི་ག་པར་དེ་པར་བྲིས་དགོས་ཡ་བཤད་དགོས་ཡ་འགན་ཡོངས་སུ་རྫོགས་པ་འཁྱེར་ནས་ཕེབས་རྒྱུ་དེ་རེད། རེད་བ། དེ་རིང་ཁ་སང་གི་ཨ་ནི་འཆམ་འཆམ་ག་རེ་ཟེར་དགོས་རེད། འཆམ་འཆམ་འགྲོ་བ་ནང་བཞིན་ཡུལ་སྐོར་སྤྲོ་འཆམ་འགྲོ་བ་ནང་བཞིན་མ་རེད་ད། རེད་བ། དེ་ནས་ཨ་ནི་བའི་ག་རེ་ཟེར་དགོས་རེད། 1959་གི་ཟླ་བ་3་པ་ནས་ཨ་ནི་བའི་རྒྱ་གར་ནས་ཕེབས་ནས་བཟུང་དེ་མ་ཐག་ཏུ་མ་སུ་རི་གི་སློབ་གྲྭ་གི་དེ་ག་རང་གི་བོད་རྒྱ་གར་ནས་ས་ཐོག་སླེབས་དེ་ག་རང་གི་སློབ་གྲྭ་དང་པོ་བཙུགས་མཁན་སློབ་སྤྱི་བྱས་མཁན་སློབ་སྤྱི་གནང་བ་རེད་མ་སུ་རི་ལ། དེ་ནས་ཨ་ནི་བའི་དཱ་ལ་ཝ་སི་སློབ་སྤྱི། དེ་ནས་བའི་པང་ཅི་པ་རི་སེ་གི་དེ་ནས་སློབ་སྤྱི། ལྷག་པར་དུ་ད་ལྟ་ཀང་རང་ལ་ཡ་ཨ་ནི་བའི་དགེ་རྒན་འོས་སྦྱོར་ཟེར་བའི་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་བྱུང་མ་མྱོང་བའི་གི་ཨ་ནི་དགེ་རྒན་འོས་སྦྱོར་ཟེར་དུས་སྐབས་ལ་ཨ་ནི་བའི་ཏོག་ཙམ་སུམ་རྟགས་སྙན་ངག་ལ་སོགས་པ་དེ་ཚོ་ད་བོད་ཡིག་ཁྲིད་ཤེས་མཁན་ཚང་མ་ཐམས་ཅད་རུབ་བྱས་དགེ་རྒན་གྱི་ཟབ་སྦྱོང་སྤྲད་ནས་ལོ་གི་ཟབ་སྦྱོང་སྤྲད་ནས་དེ་ནི་མ་སློབ་གྲྭ་ཁག་ལ་ཡ་ཨ་ནི་བའི་གི་དེ་བཏང་ཡ་གི་འགན་བཙུགས་སློབ་སྤྱི་འགན་འཁྱེར་མཁན་དེ་རེད། དེ་ནས་མ་ཚད་ཅིག་གི་ད་ད་ལྟ་གི་སློབ་གྲྭ་གི་ནང་བཞིན་དེ་འདྲ་མ་རེད། ད་སྐབས་དེ་དུས་སྐབས་ལ་གང་དགོས་ཀྱི་ཡོད་མ་རེད། ད་གང་དགོས་ཀྱི་བྱས་ཙང་སློབ་དེབ་ཚང་མ་ཐམས་ཅད་གང་ག་གསར་སྒྲིག་བྱས་འགན་འཁྱེར་མཁན་གྱི་གཙོ་བོ་མི་སྣ་དེ་ཆགས་བསྡད་ཡོད། བྱས་ཙང་དེ་འདྲའི་ཟེར་ནས་བོད་ཀྱི་ཤེས་རིག་གི་ཐོག་ལ་རེད་བ། འདི་དཀའ་ལས་བརྒྱབ་ནས་མི་ལོ་20་ལྷག་ཙམ་ཅིག་འདུག་བརྒྱབ་པ་རེད། དངོས་གནས་བཤད་ན་དགེ་བཤེས་ལྷ་རམས་པ་ཅིག་རེད། སྤྲུལ་པའི་སྐུ་གི་མི་ཡོད་རེད། རྒྱ་གར་ས་ཐོག་སླེབས་དེ་ལ་དབྱིན་ཇི་དང་ཚང་མ་བྱས་ཡོད་རེད། ད་ཁྱོད་ནང་བཞིན་གྱི་ཆོས་ལུགས་ཐལ་སྤྱོད་པ་དགེ་ལུགས་པའི་གི་ཆོས་གཅིག་པུ་མ་གཏོགས་གཞན་དག་སུ་གཅིག་ཁས་ལེན་མེད་ཟེར་ན་ག་རེ་བྱས་ནས་འདིར་ཨ་ནི་ཁུ་བྱུག་ཅིག་ས་ཕྱོགས་ཁུ་བྱུག་ཅིག་ནས་ལེན་ནས་ཨ་ནི་བའི་གི་ག་རེ་ཟེར་དགོས་རེད། དགོན་པ་ཆུང་ཆུང་ཅིག་བསྡད་ནས་ཨ་ནི་ཆོས་ལུགས་ཀྱི་ལས་ཀ་བྱས་ནས་མར་བསྡད་ནས་འགྲིག་པ་རེད། ག་རེ་བྱས་ནས་མ་བྱས་པ་རེད། སྐབས་དེ་དུས་སྐབས་ལ་ཨ་ནི་སློབ་གྲྭ་དང་དེ་འདྲ་གི་འཛིན་སྐྱོང་གནང་བ་ལས་ག་པར་ལོ་རྒྱུས་ནང་འདུག་ཆོས་ལུགས་ཐལ་སྤྱོད་པའི་གི་ཆོས་ལུགས་པའི་གི་ལས་ཀ་ཆོས་ལུགས་པའི་བྱེད་སྒོ་ཞིག་ནས་ལས་ཀ་དེ་འདྲ་བྱས་པར་ཟེར་ལོ་རྒྱུས་ག་པར་འདུག་ཅིག་སྟོན་ཤོག་དང་རེད་པ། ཡོད་མ་རེད། ཧམ་པ་བཤད་ནས་བཟོས་བཞག་གི་ཡོད་རེད་པ། བྱས་ཙང་1974་བར་དུ་འདུག་སེ་སློབ་གྲྭ་རང་གི་ཤེས་བོད་ཀྱི་ཤེས་རིག་གི་ཐོག་ལ་དཀའ་ལས་རྐྱང་རྐྱང་བསྡད་བཞག་རྒྱུ་དེ་འདྲ། དེ་ནས་ཨ་ནི་བའི་1974་ལོ་ལ་ཕར་དགོངས་པ་ཞུ་སློབ་སྤྱི་དགོངས་པ་ཞུས་པའི་རྗེས་ལ་ཨ་ནི་ག་རེ་ཟེར་དགོས་རེད། བོད་ཀྱི་སྐྱེས་བུ་དམ་པ་མང་པོ་གི་རྣམ་ཐར་ལོ་རྒྱུས་སུམ་རྟགས་སྙན་ངག་ཨ་ནི་མི་སེར་གྱི་ཆོས་བཤད་སྟངས་ལ་དཔེ་ཨ་ནི་གཞུག་གུ་དེ་པ་ཨ་ནི་ག་ཟེར་ཟླ་གཅིག་ལ་དེ་པ་ཅི་འགྲོ་ནས་ཨ་ནི་ཁུ་བྱུག་དེ་པ་ལ་ཅི་ཞིབ་པོ་ཅི་དུས་རྒྱལ་རུ་ཅི་བྱས་ཏེ་བསྡད་པའི་ཟེར་རུ་སྐད་ཆ་དེ་རུ་བཤད་ཡོང་དང་དེ་ཚོ་དཔེ་ཚད་ལས་བརྒལ་གྱི་དཔེ་ཧང་ཧེ་རེད་པ། དགའ་ལྡན་ནག་པོ་རྒྱལ་བའི་གླིང་ནང་ལ་དེ་རིང་ཁ་སང་གི་མགོ་བྱམས་པ་ཆོས་རྒྱལ་དང་དེ་ནས་པ་ཅི་མཁན་པོ་མཁན་ཟུར་དང་ད་ལྟ་དེ་ཡོད་བཤད་རྒྱུ་དེ་ཚོ་ས་འབྲས་དགའ་སོང་གི་ད་ཅི་སྤྱོད་པའི་སྐབས་དང་དེ་ཚོ་ང་ཡིན་ཁོ་ཡིན་ཟེར་མཁན་ཚང་མ་ཐམས་ཅད་འདུས་ནས་ཨ་ནི་དགའ་ལྡན་སྒོ་ལ་ཟས་སྐོར་རྒྱ་ཚད་དང་ལམ་རིམ་ཆེན་བཞི་སྦྲགས་དང་གཙོས་པའི་གི་གསུང་ཆོས་དང་དེ་ཚོ་ག་ཚད་དང་ག་ཚད་ཅིག་ཕྱག་ལས་གནང་ཡོད་རེད་པ། ཨ་ནི་པའི་ག་ཟེར་དགོས་རེད། དེ་འདྲའི་གི་མཁས་པ་ཆེན་པོ་ཧོ་དེ་འདྲའི་གི་མཚན་སྙན་གྲགས་ཆེན་པོ་ཅིག་གིས་ཨ་ནི་ལུང་པ་ལུང་ཚན་ཅིག་གི་ཕྱག་ལས་གནང་ཡོད་མ་རེད་ལ། ཨ་ནི་དགོན་པ་ཅིག་གི་ཕྱག་ལས་གནང་ཡོད་མ་རེད། འདི་ཟེར་གྱི་བླ་བྲང་གི་ཐོག་ལ་རྒྱུ་ནོར་འདི་རེད་གང་ཡང་བསྟན་རྒྱུ་མེད། དཔེ་ཆ་མ་གཏོགས་དེབ་མ་གཏོགས་གང་སྐུ་ཅིག་བསྟན་ཡས་མེད་རྒྱུ་ཞིག་ནས་ཨ་ནི་མི་ཚེ་མཐའ་མ་རྫོགས་བར་དུ་འདུག་སེ་འགྲོ་རྒྱུ་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། དེ་ད་ག་ཟེ་དེ་འདྲ་མ་རེད་ད། ཨ་ནི།